ཨོ་ཡ་ཡ། དེ་དག་ཀུན་གྱི་ཆོས་ཀྱི་སྤྱན། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་སྐུ་སྒྱུ་མར་ཤེས་པའི་བློ། ཞེན་མེད་འཆིང་བ་ལས་གྲོལ་ཤོག་ལབ་ར། ཆོས་སྐུ། ད་འཇིག་རྟེན་གྱི། འཇིག་རྟེན་ན་ཡོད་པའི་གི་ཆོས་ཐམས་ཅད་སྒྱུ་མ་ལྟ་བུ། སྒྱུ་མ་ཟེར་བ་དེ་དེ་རང་མེ་ཇིག་ལྟ་བུ། ད་རྫུན་མ་ཟེར་མཁན་སོགས་རེད་རོ། ད་དངོས་གནས་ང་ཚོ་བོད་ཡིག་ལ་སྤྲོ་པ་གཏོང་ས་དེ་ཚོ་ཅིག་འགྲོ་བ་ཡིན་ན། སྒོ་ང་འདྲ་བོ་ཨེ་འདྲས་གཏོང་ཡོད་པའི་བཟོ་འདྲ། ཡང་གཅིག་བྱེད་དུས་མེད་པ་བཟོ་འདྲ་བའི་བཟོ་འདྲ། ཡང་རི་བོང་འདྲ་བོ་གཏོང་ཡོད་པའི་བཟོ་འདྲ། ཡང་གཅིག་བྱེད་དུས་མེད་པ་བཟོ་འདྲ་བའི་བཟོ་འདྲ། དེ་འདྲ་ཅིག་དང་མགོ་སྐོར་གཏོང་ཤེས་འདྲ་བོ་ཅིག་རེད་འདུག་མགོ་སྐོར་གཏོང་ཤེས་འདྲ་བོ་ཅིག་རེད་འདུག་དེ་ནང་བཞིན། འཇིག་རྟེན་གྱི་ཆོས་ཐམས་ཅད་ཕར་ཕྱོགས་ཀྱི་ཅིག་ཕར་ཕྱོགས་ངོས་ནས་རེད་འདུག་བསམ་བྱས་ང་ཚོ། ཨ་ནི་ཕར་ཕྱོགས་ཀྱི་ཡུལ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་འདུག་བསམ། ཁ་ཅིག་ལ་ཆགས་པ་སྐྱེ། རེད་བ། ཁ་ཅིག་ལ་ཁོང་ཁྲོ་ལངས། ཕར་ཕྱོགས་ཅིག་ལ་རེད་བ། ཕར་ཕྱོགས་དེ་གི་ཅིག་བྱས་འོང་ན་ཁོ་ཞེ་པོ་ཅིག་བྱས་སོང་། ཁོ་དཔེ་ཞེ་པོ་ཅིག་རེད་འདུག་བསམ་ནས་རང་ངོས་ནས་གྲུབ་པ་ལྟ་བྱས་ནས་རེད་བ། ཅ་ལག་འགྲོ་ན་ཆགས་ཞེན་ཞེ་པོ་ཅིག་སྐྱེས་བྱས་ནས་རང་ངོས་ནས་གྲུབ་པ་ལྟ་བྱས་ནས་ཕར་ཕྱོགས་ལ། འདི་ཚོ་གང་ག་མེ་ཇིག་ལྟ་བུ་རེད། སྒྱུ་མ་ལྟ་བུ་རེད། ག་རེ་བྱས་ནས་ཟེར་ན་ཕར་ཕྱོགས་རང་ངོས་ནས་གྲུབ་པ་ཅིག་ཡོད་མ་རེད། མེད་པའི་གི་རྒྱུ་མཚན་ཁྱོད་རང་ཅ་ལག་ཉོ་ཆ་རྒྱབ་འདྲ་བོ་ཅིག་སོང་བ་ཡིན་ན། མ་ན་ཁྱོད་རང་མི་གཉིས་མཉམ་དུ་འགྲོ་བ་ཡིན་ན། གཅིག་མི་གཅིག་དེ་དཔེ་ཡག་པོ་འདུག་ད། མི་དཔེ་ཡག་པོ་འདུག་ད་ལབ་ན། གཅིག་དེ་ཁྱོད་ག་ཡར་ད་འདི་མི་ཡག་པོ་ཟེར་ན་དེ་ནི་འགྲམ་ལ་མི་གང་ག་མི་ཡག་པོ་ཡིན་གྱི་རེད་ཟེར་ལབ་རེད་ཟེར་ཁ་ཤས་ཀྱིས། དེ་ག་རེ་ཟེར་ན་ཕར་ཕྱོགས་ངོས་ནས་རང་ངོས་ནས་གྲུབ་ཏུ་ཡོད་པ་ཡིན་ན། གཉིས་ཀས་ཡག་པོ་མཐོང་ན་གཅིག་པ་མཐོང་དགོས་རེད། སྡུག་ཅག་མཐོང་ན་གཅིག་པ་མཐོང་དགོས་རེད། དེ་མཐོང་གི་མི་འདུག་ཨ། མེ་ཇིག་ལྟ་བུ་རེད། སོ་སོ་བཟོ་བསྡད་ཡོད་རེད། སོ་སོ་གི་བློ་འཁྲུལ་བྱས་ནས་སེམས་དེ་འཁྲུལ་བྱས་ནས། ཨ་ནི་དེ་སྒྱུ་མ་ལྟ་བུ་མཐོང་བའི་གི་བློ་དེ་སྟོང་ཉིད་རྟོགས་པའི་བློ་དེ་བཞག་དགོས་རེད། ང་ཚོ་གི་བདེན་པ་གྲུབ་པ་འཛིན་པའི་གི་བློ་དེ་གི་ཕར་ཕྱོགས་ངོས་ནས་རེད་ཤག་ཡག་ག་དང་ཕར་ཕྱོགས་ནས་གྲུབ་ཤག་སྡུག་ག་དང་ཕར་ཕྱོགས་ནས་གྲུབ་ཤག་ཟེར་ཞེ་པོ་ཅིག་སེམས་ནང་ལ་འཛིན་བསྡད་ཡ་དེ་ཁྱོད་རང་ནོར་འཁྲུལ་རེད་ད། ཨ་ནི། དེ་སྒྱུ་མ་ལྟ་བུ་མཐོང་བ་དེ། མཐོང་མཁན་གྱི་བློ་དེ་སྟོང་ཉིད་རྟོགས་པའི་བློ། རང་བཞིན་གྱིས་མ་གྲུབ་པ། རང་ངོས་ནས་མ་གྲུབ་པ། ཨེ་འདྲས་མཐོང་བའི་གི་བློ་དེ་གིས། ཨ་ནི་ཞེན་མེད་ཟེར་ལབ་འོང་དུས་ད་ང་ཚོ་བདེན་པ་ཞེན་དུ་ཡོད་ར། ཕར་ཕྱོགས་ལ་ཞེ་པོ་ཅིག་རེད་འདུག་ད་ཞེན་དུ་ཡོད་ར། དེ་གི་འཆིང་བ་དེ་ལས་གྲོལ་བར་ཤོག་ཟེར་བ་ཆགས་སོང་། ཞེན་མེད་ལབ་ན་ཞེན་ཆགས་དེ་ལབ་དགོས་ར། ཞེན་ཆགས་དེ་མེད་པའི་གི་ཞེན་ཆགས་དེ་གི་འཆིང་བ་ལ་དམ་དུ་ཡོད་རེད། དེའི་ཞེན་ཆགས་ཀྱི་འཆིང་བ་དམ་བསྡད་པ་དེ་ལས་གྲོལ་བར་ཤོག་རི་ལིས། ལི་བྷི་རེཊ་བྱེད་པར་ཤོག་ཟེར་ལབ་པ་རེད། དགེ་བཤེས་ལགས། འདི་གསུང་དུས་ར་འཇིག་རྟེན་ཆོས་བརྒྱད་མེད་པའི་ཡོང་བ་བསམ་གྱི་ཡོད་ར། འཇིག་རྟེན་ཆོས་བརྒྱད་ལ་སླེབས་པ་རེད། འཇིག་རྟེན་ཆོས་བརྒྱད། འཇིག་རྟེན་ཆོས་བརྒྱད་སླེབས་པ་རེད། ཁྱོད་ནས་བྲལ་བར་ཤོག་དེ་རེད་བ། ག་རེ་ཟེར་ན་ངས་གོང་དེ་ནས་ལ་ཆུ་བོ་འདྲ་བོ་བྱེད་ཡག་སྐོར་ལ་མང་པོ་ཅིག་བཤད་ཡིན། བཤད་བཞག་ཀྱོག་དེ། འཇིག་རྟེན་ཆོས་བརྒྱད་ཐོག་མ་འབྲེལ་བ་ཅིག་བྱེད། དང་པོ་རྒྱུ་མཚན་གཅིག་བྱེད། འཇིག་རྟེན་ཆོས་བརྒྱད་ཐོག་མ་འབྲེལ་བ་གཅིག་བྱེད། གཉིས་པ་དེ་ལ་ཨ་ནི་ཆོས་ཐམས་ཅད་སྒྱུ་མ་ལྟ་བུ། སྤྲུལ་པ་ལྟ་བུ། མེ་ཇིག་ལྟ་བུ་མཐོང་ནས། ཨ་ནི་ང་བདེན་པ་གྲུབ་པ་ཐམས་ཅད་བདེན་པ་གྲུབ་པ་རེད་འདུག་བསམ་ནས་ཕར་ཕྱོགས་ངོས་ནས་རེད་འདུག་བསམ་དེ་ཡག་གི་དེ་འཆིང་བ་དེ་ལས་གྲོལ་བར་ཤོག་ཟེར་སྨོན་ལམ་རྒྱག་ཡོད་རེད། གསལ་པོ་ཆགས་སོང་། ལའོ། དགེ་བཤེས་ལགས་འདི་འདྲ་ཞིག་ལབ་ན། ངས་དཔེ་གཞན་དག་ཅིག་ག་དཔེ་བཞག་པ་ཡིན་ན། དཔེ་ཅིག་སྒྱུ་མ་འདི་འདྲ་འདྲ་བ་ཞིག་ལབ་ན། ང་ཚོ་འདི་ཕོར་པ་འདུག་བ། ཕོར་པ་འདིའི་ནང་ལ་ཡ་ད། ད་ཇ་མངར་མོ་ཅིག་ང་ཚོ་འཐུང་གི་ཡོད་རེད་ད། ཇ་མངར་མོ་འཐུང་དུས་མིག་འདུག་ལྟ་དུས་ཙམ་པ་ཕོར་པ་འདི་གི་ནང་ལོགས་ལ་ཇ་མངར་མོ་འདི་ཕོར་པ་འདི་ནང་ལ་ཕ་གི་ནང་ལ་ཡོད་པ་སོགས་ཞིག་མཐོང་ཡོང་གི་འདུག་ང་ཚོ་ལྟ་ན། ད་མཐོང་གི་ཡོད་ན་ཡོད་པ་ནང་བཞིན་གྱི་འདུས་པའི་ཚད་དང་དེའི་ནང་ལ་ཡོད་རྒྱུ་དེ་བྱེ་མ་ཀ་ར་དང་ཆུ་དང་འོ་མ་དང་ཨ་ནི་ག་རེ་ཇ་ཁོ་རང་ཇ་པ་ཏི་བཟོ་འདྲ་ལབ་ར། ད་དེ་ཚོ་ཚང་མ་དེ་ཡོད་མ་རེད། དེ་ཚོ་ཚང་མ་ཕར་ལེན་ཚར་དུས་ཇ་མངར་མོ་ད་ཅི་ཇ་མངར་མོ་དེ་ན་ཡོད་བསམ་པ་དེ་འདུས་པས་མི་འདུག་ཡིན་ནའང་ང་རང་མཐོང་དུས་ཙམ་པ་ཡིན་ན་ཇ་མངར་མོ་ཡོད་ཤག་ཤག་རོ་མཐོང་ཡོང་གི་འདུག་བ། ད་འདི་མཐོང་ངེས་དེ་ག་རེ་ཟེར་བ་ཟེར་ག་ད་དགེ་བཤེས་ལགས་དེ་འདྲ་གསུངས་པ་ནང་བཞིན་སྟོང་ཉིད་རྟོགས་པའི་བློ་ཟེར་གི་འདུག་ད་སྟོང་ཉིད་རྟོགས་བློ་ཟེར་བ་ཕ་གི་ལ་བདེན་པ་མ་གྲུབ་པ་དང་མཐོང་གི་ཡོད། བདེན་པ་གྲུབ་ན་ཕ་གི་ནས་གྲུབ་དགོས་རོ། དངོས་གནས་ཡོད་དགོས་རོ། འཚོལ་ན་རྙེད་དགོས་རོ། ཆུ་དང་འོ་མ་དང་ཨ་ནི་ཅི་ནི་དང་པ་ཏི་དེ་ཚོ་ཕར་ལེན་ཚར་ན་ཨ་ནི་ཕ་གི་ལ་གཅིག་ལྷག་ནས་འོ་དེ་ཇ་ཕོ་ཇ་མངར་མོ་དེ་ཇ་མངར་མོ་དེ་འདི་རེད་འདུག་བ་ཟེར་བསྡད་དགོས་རོ། མཐོང་གི་མེད་རོ། ལ་ཐོན་ཡ་བཞག་ནས་སྟོང་པ་ཆགས་འགྲོ་གི་འདུག་བ། ཇ་དེ་ཕར་ལེན། ཇ་པ་ཏི་དེ་ཕར་ལེན། ཅི་ནི་དེ་ཕར་ལེན། འོ་མ་དེ་ལེན། ཆུ་དེ་ལེན་ཚར་ན་དེ་མོ་དེ་སྟོང་པ་ཆགས་འགྲོ་གི་རེད་མ་གཏོགས་དེ་ན་ཇ་མངར་མོ་ལོགས་ཀ་ལྷག་བསྡད་མཁན་མི་འདུག་བ། མེད་པ་ཆགས་འགྲོ་ད། ཡིན་ན་ང་ཚོས་མཐོང་དུས་ཕ་གི་ན་ཡོད་པ་ཞིག་མཐོང་། འཚོལ་ན་ནི་བརླག་འགྲོ་གི་འདུག་བ། སོ་རང་གི་ངོས་ནས་གྲུབ་པ་ཅི་ཡང་མི་འདུག་བ། ཇི་ལྟར་བདེན་པར་གྲུབ་པ་མེད། ད་དེ་འདྲའི་འདྲ་བོ་ཅིག་ད་བློ་ཧ་གོ་ཡ་ཆགས་སོང་ན། ཨ་ནི་ང་ཚོ་ད་སྒྱུ་མ་ཡིན་པ་གཞི་ནས་ཧ་གོ། ད་སྒྱུ་མ་ནང་བཞིན་རེད་འདུག་བ། ད་མེ་ཇིག་འདྲ་བོ་རེད་འདུག་བ། མེ་ཇིག་སྟོན་ཡོང་དུས་ཙམ་པ་ཕ་གི་ནས་མཐོང་ཡོང་གི། ཕ་གི་ནང་བཞིན་ཏག་ཏག་རེད་པས། ཡག་པོ་བལྟས་ཏེ་མགོ་ཚོས་ན་མ་ཡིན་པ་རེད་ཡ་མ་ནོར་སྐྱོར་རོ། ང་ཚོ་མཐོང་དུས་ཡོད་པ་སོགས་ཏག་ཏག་བྱེད་ཀྱི་ཡོད་སོགས་ཤིག་མཐོང་ཡོང་། ད་རྡོ་བཙིར་ནས་ཆུ་ཐོན་གྱི་ཡོད་སོགས་ཤིག་འདུག་བ། མཐོང་ཡོང་དུས་མཐོང་ཡོང་། ད་དངོས་གནས་ཡག་པོ་དེ་མེ་ཇིག་གི་འགྲོ་སྟངས་ཤེས་ན་ད་ཁོ་རྫུན་མ་བྱས་པ་ད་ཧ་གོ་ན། ད་ཁོ་རྫུན་མ་རེད་ད་ལབ་སོ་གཞི་ནས་ཧ་གོ་གི་འདུག་བ། དེ་ནང་བཞིན་ དེ་ལ་ཡ་བདེན་པར་མཐོང་བའི་བློ་དེ་སླེབས་ན། སྟོང་ཉིད་རྟོགས་པའི་བློ་དེ་སླེབས་ན་ད་ཁོ་ཆོས་ཐམས་ཅད་འདི་ནང་བཞིན་གཅིག་པ་གཅིག་རྐྱང་སྒྱུ་མ་ཡིན་པ་ཨ་ནི་གཞི་ནས་ཧ་གོ་གི་རེད་ཟེར། འོ་དེ་འདྲའི་བློ་དེ་གི་སྐྱེས་སོང་ན་ཨ་ནི་ཆོས་ཐམས་ཅད་ལ་ཞེན་པ་སྐྱེ་གི་མ་རེད་བ། ཞེན་ཆགས་དེ་སྐྱེ་གི་མ་རེད་བ། དེ་མ་སྐྱེས་ན་ཨ་ནི་འཁོར་བ་ལས་ཐར་ཡས་འགོ་བཙུགས་ར། ད་འདི་སྨོན་ལམ་རྒྱབ་པའི་སྐད་ཆ་འདྲ་ཅིག་མིན་འགྲོ། ད་ང་ཚོ་ཤོག་གྲངས་107པ་ལ་རེད་ཤག་རོ། 107པ་གི་མར་དམའ་ས་ཐོབ་པ་ཅིག་ལ་འདུག་རོ་ཁ་སང་། ཨ་ནི་ད་ལམ་རིམ་ཆེན་མོ་ལས་གསུངས་སོང་ཟེར་ཡ་ཅིག་རེད་ཤག་རོ། ད་ལམ་རིམ་ཆེན་མོ་ལས་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ཁྱོད་རང་སྐྱེས་བུ་ཆུང་ངུ་གི་སྐབས་སུ་ངན་སོང་གི་སྡུག་བསྔལ་ལ་ཞེད་འགྲོ་བ་དང་། ཨ་ནི་སྐྱེས་བུ་ཆེན་པོ་གི་སྐབས་སུ། སྐྱེས་བུ་འབྲིང་གི་སྐབས་སུ་འཁོར་བའི་གི་སྡུག་བསྔལ་ལ་ཞེད་བསྡད་པ་དེ་གོམས་ཚར་ཡོད་པ་ཡིན་ན། དེ་ལ་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་གོམས་ལས་སླ་བོ་ཡོད་རེད་ཟེར་བ། ད་ཁོ་ཧ་གོ་ཚར་བ། ངན་སོང་གི་སྡུག་བསྔལ་དང་འཁོར་བའི་གི་སྡུག་བསྔལ་དེ་ཚོ་ཁོ་ཧ་གོ་ཚར་ཡོད་རེད་བ། ད་སོ་སོ་ལ་ཨ་ནི་དེའི་སྡུག་བསྔལ་དེ་མེད་པ་ཆགས་དགོས་འདུག་བསམ་པའི་གི་བསམ་བློ་དེ་གཏོང་ཤེས་ཡོད་པ་ཡིན་ན། ཨ་ནི་གཞན་ལ་དེ་ནང་བཞིན་སྡུག་བསྔལ་དེ་མེད་དགོས་འདུག་བསམ་པའི་བསམ་བློ་དེ་གཏོང་ལས་སླ་བོ་རེད་བ། ད་དེ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་གསུངས་བཞག་དེ་གཅིག་སེམས་ཅན་བདེ་བ་དང་ལྡན་འདོད་ཟེར་བ། ད་ལྡན་ཟེར་བ་དེ་ཡོད་པའི་དོན་དག་རེད་བ། སེམས་ཅན་འགྲོ་བ་སེམས་ཅན་ཐམས་ཅད་བདེ་བ་ཅིག་ཡོད་ན་བསམ། བདེ་བ་དང་ལྡན་འདོད། བདེ་བ་དང་ལྡན་ན་བསམ་པའི་གི་བསམ་བློ་དེ་ལབ་ཡོད་རོ། བདེ་བ་དང་ལྡན་འདོད་ཅེས་རོ། སྡུག་བསྔལ་དང་བྲལ་འདོད། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པ་ཆགས་སོང་ན་བསམ་དེ་ཡ་ཡོད་ད་ངེད་ཚོ་རོ། སྡུག་བསྔལ་དེ་ཨ་ནི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་ཡོད་དེ་ཅོག་དེ་ཨ་ནི་སེ་པ་རེཊ་རོ། སེ་པ་རེཊ། ད་ཀྱི་སྡུག་བསྔལ་དེ་ལས་བྲལ་སོང་ན་བསམ་པའི་གི་བསམ་བློ་དེ། བློ་ཙམ་ཐེག་པ་དམན་པ་ལ་ཡང་ཡོད་པས། ད་དེ་འདི་རེད་བ། འདི་གི་གཞུང་གི་ཚིག་དེ། མཚན་ཉིད་དཔེ་ཆ་བཙུགས་མཁན་དེ་ཚོ་གི་གནད་འགག་ཆེན་པོ་དཔེ་བརྩི་གི་རེད། ད་འདི་ཚིག་དེ་མཚན་ཉིད་ཀྱི་དཔེ་ཆ་བཙུགས་བསྡད་མཁན་དེ་ཚོ་གི་འདི་གི་ཚིག་དེ་ལ་དཔེ་གནད་འགག་ཆེན་པོ་བརྩི་གི་རེད། ཁྱོད་རང་ཚོ་ངེས་པ་ཡིན་ན་འདི་ཡག་པོ་ཡོད་རེད། ཨ་ནི། བདེ་བ་དང་ལྡན་ན་བསམ་པའི་གི་བསམ་བློ་གཅིག་དང་། སྡུག་བསྔལ་དང་བྲལ་ན་བསམ་པའི་གི་བསམ་བློ་གཅིག་བསམ་བློ། བློ་ཙམ་ཐེག་པ་དམན་པ་ལ་ཡང་ཡོད་པས་རོ། ཉན་ཐོས་དང་རང་རྒྱལ་དེ་ཚོ་ལ་ཡོད་རེད་ཟེར་བ། དེ། རོ། ང་ཚོ་གང་ག་རོ་མི་མང་ཆེ་ཤོས་ཀྱི་རོ་ཏོག་ཙམ་མིའི་བསམ་བློ་ཡག་པོ་ཡོད་ཅོག་ཅིག་ཡིན་པ་ཡིན་ན། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པར་ཤོག་ཟེར་སྨོན་ལམ་རྒྱབ་འགྲོ་དེ་རོ། ང་ཚོ་མཆོད་སྦྱིན་གྱི་སོང་བ་ཡིན་ན་འདྲ། ཆོས་ཀྱི་བྱེད་པ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་བདེ་སྐྱིད་བདེ་བ་དང་ལྡན་པར་ཤོག་སྡུག་བསྔལ་དུ་མེད་པར་ཤོག་ཟེར་ནས་ང་ཚོ་ཞལ་འདོན་ག་དུས་སྐྱོར་ན་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྐྱོར་དེ་རོ། དེའི་བསམ་བློ་དེ། ཐེག་པ་དམན་པ། ཉན་རང་དེ་ཚོ་ཁོ་རང་གཅིག་པུ་ཐར་པ་ཐོབ་དང་བསམ་བསྡད་མཁན་གྱི་གང་ཟག་ཅིག་རེད་བ། ཁོ་ཚོ་ཁོ་རང་གཅིག་པུ་ཐར་པ་ཐོབ་དང་གཞན་དག་ལ་བསམ་ཤེས་ཁྱོན་ནས་མེད་ཀྱོག་རེད་དེ་རེད་བ། འོ་དེ་ཚོ་ལ་ཡོད་རེད་དེའི་བསམ་བློ་དེ། རེད་བ། སྙིང་རྗེ་ད་སྙིང་རྗེ་དང་བྱམས་པ་གཉིས་དེ་དེའི་སྙིང་རྗེ་དང་བྱམས་པ་གཉིས་དེ་གང་ག་ལ་ཡོད་རེད་ཟེར་བ། ང་ཚོ་རྒྱུ་འབྲས་མན་ངག་བདུན་བཤད་འོང་དུས་རྒྱུ་དྲུག་གི་ནང་ནས་ག་རེ་ག་རེ་རྒྱུ་དྲུག་དེ་གཅིག་ལོབ་ད་ཡ། སུ་ཡིས་རྒྱུ་དྲུག་དེ་གཅིག་ལོབ་ད། ལ་ངས་ཐབས་ཤིག་དང་། མ་ཤེས་པ་རོ། མ་ཤེས་པ་ཨ་ནི། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་བྱམས་པ། སྙིང་རྗེ། མ་རེད་ལྷག་བསམ་རྣམ་དག་རེད་རེད། ད་དེ་ག་རང་རེད། དང་པོ་དེ་ལ་ལབ་ཡག་དེ་ག་ལབ་ཡོད་རེད་ཟེར་ན། མ་ཤེས་པ་ཟེར་བ་དེ་ཤེས་ཚར་གྱི་རོ། མ་ཤེས་ན་མ་དེ་ལ་བཀའ་དྲིན་དྲིན་གཟོ་བ་ཟེར་བ་དེ་རི་ཕེ་ཟེར་བ་དེ་གོ་བ་ཡིན་གྱི། ཨ་ནི་མ་ཤེས་དྲིན་དྲན་དྲིན་དྲན་ད་ཨ་མའི་གི་བཀའ་དྲིན་དེ་དྲན་དགོས་རེད། དྲན་ཚར་ནས་དྲིན་གཟོ་བ་ཟེར་བ་དེ་གོ་རེད། ད་ཡིད་འོང་གི་བྱམས་པ་སྙིང་རྗེ་ཟེར་བ་དེ་གཉིས་དེ། ལྔ་པ་དང་དྲུག་པ། བཞི་པ་དང་ལྔ་པ་རེད་འདུག་བཞི་པ་དང་ལྔ་པ། བཞི་པ་དང་ལྔ་པ་རེད་འདུག་བཞི་པ་དང་ལྔ་པ་གཉིས་དེ་ཉན་རང་ལ་ཡོད་རེད་ད། བྱམས་པ་དང་སྙིང་རྗེ་ཟེར་བ་དེ་ཉན་རང་ལ་ཡོད་རེད། ཉན་ཐོས་དང་རང་རྒྱལ་ལ་ཡོད་རེད། འདི་ཐེག་པ་ཆེན་པོ་གཅིག་པུའི་སྐད་ཆ་མ་རེད། ང་ཚོ་གང་ག་ལ་ཡོད་ཆོག་ཡོད་ད་དེ། འདིའི་ནང་ལ་རྒྱུ་འབྲས་མན་ངག་བདུན་བཤད་འོང་དུས་བདུན་གྱི་ནང་ནས། བཞི་པ་དང་ལྔ་པ་གཉིས་དེ། ཉན་ཐོས་ལ་ཡོད་རེད། རང་རྒྱལ་ལ་ཡོད་རེད། ང་ཚོ་ལ་ཡོད་རེད་ལབ་ཡོད་ད་དེ་ལ། རེད་བ། ད་འདི་ནས་ལ་ཁྱད་པར་ག་རེ་ཕྱེ་ཡོད་ཟེར་བ་ཡིན་ན། ལྷག་བསམ་ཟེར་བ་དེ་ཕྱེ་ཡོད་ད་དེ་ལ་ལྷག་བསམ་ཟེར་བ་དེ། ལྷག་བསམ་ཟེར་བ་དེ་ཕྱེ་ཡོད་ད་དེ་ནས་ལ་ལྷག་བསམ་ཟེར་བ་དེ་ཕྱེ་ཡག་འགོ་བཙུགས་ཡོད་རེད། རྒྱུ་འབྲས་མན་ངག་བདུན་གྱི་ནང་ནས་རྒྱུ་དྲུག་ཡོད་རེད། རྒྱུ་དྲུག་གི་མཐའ་མ་དྲུག་པ་དེ་ལྷག་བསམ་རེད་བ། དྲུག་པ་ལྷག་བསམ། འོ་ད་འདི་བཤད་ཡོད། ད་འདི་བཤད་ཡོད། ག་རེ་བཤད་ཡོད་ཟེར་ན། སེམས་ཅན་བདེ་བ་དང་ བདེ་སྡུག་དང་སྡུག་བསྔལ་དང་བྲལ་འདོད་ཀྱི་བློ་ཙམ་ཐེག་པ་དམན་པ་ལའང་ཡོད་པས། ཨང་ཟེར་བའི་གི་ཚིག་དེ་གི་ཐེག་ཆེན་ལ་ད་ཡོད་དུ་ཡོད། མ་ཟད་ཉན་ཐོས་དང་རང་རྒྱལ་ལ་ཡང་ཡོད་རེད་ད། ང་ཚོ་ཡི་གེ་ཀློག་པའི་སྐབས་སུ་མང་ཆེ་ཤོས་དེ་འདི་ཀློག་འགྲོ་གི་འདུག་སའི་ལེན་ཊི་འདྲ་བོ་ཀློག་འགྲོ་གི་འདུག་དེ་ཨང་ཟེར་བ་དེ་དངོས་གནས་བྱས་པ་ཡིན་ན་ཡི་གེ་ཀློག་ཡག་དེ་ག་རེ། ཡི་གེ་ཀློག་ཡག་དེ་ག་རེ་ཟེར་ན། མིག་གིས་མིག་མཐོང་ཡག་མེད་ན། ཁྱོད་རང་གིས་ཡི་གེ་ཅིག་ཀློག་པ་ཡིན་ན་ཕར་ཕྱོགས་དེ་གོ་བ་རག་ཡག་འོ་ཅོག་ཅིག་ཀློག་དགོས་ཡོད་ར། ཡི་གེ་ཀློག་ཡག་དེ་རེད་བ། ཨེ་རེད། ཁྱོད་རང་ཨང་ཟེར་བའི་དེ་སའི་ལེན་ཊི་གཏོང་ཚར་བ་ཡིན་ན་ཕར་ཕྱོགས་མིག་མ་བལྟ་ཅོག་དེ་ཨ་ནི་གོ་གི་མ་རེད་བ། འདི་ཡི་གེ་ཀློག་དུས་མང་ཆེ་ཤོས་སའི་ལེན་ཊི་གཏོང་བསྡད་འདུག་དེ་ཡི་གེ་ཀློག་མཁན་གང་གིས་འདི་གསལ་པོ་གཏོང་དགོས་རེད། ཡི་གེ་ཀློག་ཡག་དེ་ག་རེ་ཟེར་ན། ཁྱོད་རང་གིས་ཨིན་ཕོར་མེ་ཤན་སྤྲད་ཐུབ་དགོས་རེད་ཕར་ཕྱོགས་ལ། ཁྱོད་རང་གི་སྒྲ་དེ་ལ་བརྟེན་ནས་ཨིན་ཕོར་མེ་ཤན་སྤྲད་ཐུབ་དགོས་ཡོད། ཁྱེད་རང་ཨང་ཟེར་བའི་ཚིག་དེ་སའི་ལེན་ཊི་གཏོང་ས་ན་ཨིན་ཕོར་མེ་ཤན་སྤྲད་ཐུབ་མ་རེད། དེ་ལ་གོ་བ་སྤྲད་ཐུབ་མ་རེད། རེད་བ། ཐེག་པ་དམན་པ་ལའང་ཡོད་པས་ལ་ཨང་ཡོད་པས། ཨ་ལས་ཐེག་ཆེན་ལ་ཡོད་ཡོད་པ་རེད་འདུག་བསམ་སེམས་ནང་ལ་ད་ག་རང་གོ་ཡོང་རེད། ཁོ་ཚིག་དེ་གཏོང་ཡོང་བ་ཡིན་ན་ཐེག་པ་དམན་པ་ལའང་ཡོད་པས་ལབ་པ་ཡིན་ན་ཨ་ནི་གསལ་པོ་ཆགས་རེད། མང་ཆེ་ཤོས་ཀྱིས་ཐེག་པ་དམན་པ་ཡོད་ཐེག་པ་དམན་པ་ལ་ཡོད་པས་ལབ་བཞག་འདུག་དེ་ལབ་པ་ཡིན་ན་འགྲིག་ཡོད་མ་རེད། ཡི་གེ་ཀློག་པའི་སྐབས་སུ། བཤད་མ་ཐག་པས། ད་ངས་ད་ལྟ་རང་ལབ་ཡིན་པ་ལབ་པ་རེད། བཤད་མ་ཐག་པས་ལབ་འོང་དུས། ད་ལྟ་ཡོད་ད་ལྟ་རང་ལབ་ཡིན་པ། སར་ཊེན་ཟེར་བའི་བཟོ་འདྲ་མ་རེད་དེ། ད་ལྟ་རང་ལབ་ཡིན་པ་ཟེར་བའི་བཟོ་འདྲ་རོ། བྱམས་སྙིང་རྗེ་གཉིས་ལ། བྱམས་པ་ཟེར་བ་དེ་དང་། ལོ་ཝིང་ཟེར་ཡ་དེ་དང་ཨ་ནི་ཁམ་པེ་ཤན་རོ། བྱམས་པ་དང་སྙིང་རྗེ་གཉིས་ལ། དེ་ཙམ་གྱིས་མི་ཆོག་པར་དེ་ལྟར་བྱའོ། ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་ཡག་པོ་རེད་བསམ་པའི་བསམ་བློ་དེ་དང་། བདེ་བ་དང་ལྡན་ན་ཡག་པོ་རེད་བསམ་པའི་གི་བསམ་བློ་དེ་ཙམ་གྱིས་མི་ཆོག་པར། དེ་ཙམ་གྱིས་འགྲིག་ཡོད་མ་རེད་ད་ཟེར་ཁྱོད་རང་། རོ། དེ་ཙམ་གྱིས་འགྲིག་ཡོད་མ་རེད་ད། དེ་ཉན་རང་ལ་ཡོད་རེད། མི་བསམ་བློ་སུ་མི་ཡི་སེམས་བཟང་པོ་གང་ག་ལ་ཡོད་རེད་ཟེར་བ། མི་སྡུག་ག་དེ་ཚོ་མ་ཡིན་པ་མི་གང་ག་ལ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་ཟེར། ཨོ་འདི་འདྲའི་གི་བསམ་བློ་དེ་གང་ག་ལ་ཡོད་རེད། དེ་ཡོད་པ་ཙམ་གྱིས་གི་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་རྒྱུ་ཆ་ཚང་དུ་ཚང་ཡོད་མ་རེད་ད། བྱང་ཆུབ་སེམས་བསྐྱེད་པའི་གི་རྒྱུ་དུ་ཚང་ཡོད་མ་རེད་ད་ཟེར། མི་ཆོག་པར་དེ་ལྟར་བྱའོ། ད་ག་རེ་དགོས་རེད་ཟེར་བ་ཡིན་ན། སྙམ་པས་རོ། མི་ཆོག་པར་དེ་ལྟར་བྱའོ་སྙམ་པའི་ལྷག་བསམ་རྣམ་དག་འདྲེན་ནུས་པའི་བྱམས་སྙིང་རྗེ་ཡིན་པས་དེ་གཉིས་ཀྱིས་དྲངས་པའི་ལྷག་བསམ་རྣམ་དག་ནི་ཟེར། ད་དེ་ག་ལབ་པ་རེད་ཟེར་ན་དེ་རེད་རོ། སྙིང་རྗེ་དང་ལ་མི་ཆོག་པས་དེ་ལྟར་བྱའོ་སྙམ་པས་ཟེར། ད། དེ་ལྟར་བྱའོ་ཟེར་བའི་གི་ཚིག་དེ་ག་རེ་གཏོང་གི་འདུག་ཟེར་ན་འདི་འདྲ་ཅིག་གཏོང་གི་རེད་བ། བཤད་མ་ཐག་པའི་བྱམས་སྙིང་རྗེ་གཉིས། དེ་ཙམ་གྱིས་མི་ཆོག་པར་ཟེར་བ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བདེ་བ་དང་ལྡན་ན་བསམ་པའི་གི་བསམ་བློ་དེ་ཙམ་གྱིས་མི་ཆོག་པར། ད་འོ་ན་ག་རེ་དགོས་རེད། དེ་ལྟར་བྱའོ། ངས་བྱེད་དགོས་བསམ་པའི་བསམ་བློ་དེ་དགོས་ཡོད་རེད་ཟེར་རོ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་བྱེད་པའི་གི་ལས་ཀ་དེ་ངས་བྱེད་དགོས་བསམ་པ་གཅིག་དང་། བདེ་བ་དང་ལྡན་ན་སྙམ་པའི་གི་བསམ་བློ་དེ། བདེ་བ་དང་ལྡན་ན་བསམ་བསྡད་པ་ཙམ་གྱིས་འགྲིག་ཡོད་མ་རེད། བདེ་བ་དང་ལྡན་པར་ལྡན་པའི་གི་ལས་ཀ་དེ་ངས་བྱེད་དགོས་བསམ་པའི་བསམ་བློ་དེ་དགོས་ཡོད་རེད་ཁྱོད་རང་། རོ། ཁྱོད་རང་གིས་ཅིག་བྱེད་དགོས་བསམ་པའི་བསམ་བློ་དེ་དགོས་ཡོད་རེད། དེ་ལྟར་བྱའོ་སྙམ་པའི་ཟེར་ལབ་འོང་དུས། ད་ངས་གི་འདི་འདྲ་འདི་འདྲ་བྱེད་དགོས། ངས་འདི་འདྲ་འདི་འདྲ་བྱེད་དགོས་བསམ་པའི་བསམ་བློ་དེ་དགོས། ལྷག་བསམ་རྣམ་དག་འདྲེན་ནུས་པས་ཟེར་བ། ད་ལྷག་བསམ་རྣམ་དག་དེ་འདྲེན་ཟེར་དུས་དེའི་འོག་ལས། ཁོ་རང་ཚོ་གི་པྲོ་ཌིའུ་སི་ཟེར་དགོས་ན་འདྲ་ཇེ་ནེ་རེ་ཊི་ཟེར་དགོས་ན་ལྷག་བསམ་རྣམ་དག་དེ་སྐྱེ་གི་ཡོད་རེད་བ། བྱམས་པ་དང་སྙིང་རྗེ་གཉིས་དེ་དུས་མཉམ་འདྲ་བོ་སླེབས་ཡོང་རེད་ལབ་སོང་། སེམས་ཊེམ་སླེབས་རེད་ལབ་སོང་། དེ་གཉིས་ཀྱིས་ལྷག་བསམ་རྣམ་དག་དེ་པྲོ་ཌིའུ་སི་བྱེད་ཀྱི་རེད། ཨ་ནི་ཇེ་ནེ་རེ་ཊི་བྱེད་ཀྱི་རེད་ལབ་སོང་། ཨ་ནི་འདྲེན་ཟེར་བའི་གི་ཚིག་དེ་ཁ་ཐོག་དབྱིན་ཇིའི་ཚིག་ཁ་ཐོག་བྱས་ན་ཕལ་ཆེར་ལིཌ་ཟེར་ཡ་དེ་ལབ་ཡོད་ཀྱི་རེད། ཕལ་ཆེར་ལིཌ་ཟེར་ཡ་ཅིག་ཡོད། ལིཌ་ཟེར་ཡ་ཅིག LEAD ཡོད་ཀྱོག་ཀྱོག་ངའི་དབྱིན་ཇིའི་གི་སྒྲ་གདངས་དེ་དེའི་སྒྲ་གདངས་ཡག་པོ་ཡོད་མ་རེད། ད་ཁྱོད་རང་ཚོ་གོ་བ་ལོག་པ་དེ་འདྲ་ཆགས་སྲིད་ཀྱི་རེད། འོ་དེ་བྱེད་དུས་ཨ་ནི་དེ་འདྲའི་གི་འདྲེན་ནུས་པའི་གི་དེ་འདྲའི་གི་ནུས་པ་ཅིག་དགོས་རེད། བྱམས་སྙིང་རྗེ་ཡིན་པས་ཟེར། ད་འདི་ལབ་དེ་ཡ་དེ་བྱམས་སྙིང་རྗེ་དེ། ཨོ་འདིའི་འོག་ནས་ལྷག་བསམ་རྣམ་དག་འདྲེན་མཁན་ཅིག་དགོས་ཡོད་རེད་ད་ཟེར། དེ་ད་ག་ཟེར་བདེ་བ་དང་ལྡན་ན་སྡུག་བསྔལ་དང་བྲལ་ན་བསམ་བསྡད་པ་ཙམ་གྱིས་འགྲིག་ཡོད་མ་རེད་ད་ཟེར། ངས་བྱེད་དགོས་བསམ་པའི་བསམ་བློ་དེ་དགོས་ཡོད་རེད་ད་ཟེར་དེ་རོ། དེ་གཉིས་ཀྱིས་དྲངས་པའི། དྲངས་ཟེར་བ་དེ་ད་ལ་ཡིན་པ་ང་ཚོ། ལྷག་བསམ་རྣམ་དག་ནས། ད་ལྷག་བསམ་རྣམ་དག་ཟེར་བ་དེ་ག་འདྲས་ཅིག་དགོས་རེད། ད་ང་ཚོ་འདིའི་ཚིག་དེ་བེད་སྤྱོད་ཞེ་པོ་གཏོང་རེད་རོ། སྤྱི་ཚོགས་ནང་ལོགས་ལ་ལྷག་བསམ་རྣམ་དག་རེད། མི་དེ་ད་ལྷག་བསམ་རྣམ་དག་རེད། དཔེ་མི་སྲིད། ངའི་ལས་ཀ་དེ་ལྷག་བསམ་རྣམ་དག་ཡིན་ད་ཞེ་པོ་ལབ་རོ་མི་དེ་ཚོ་རོ། ངའི་ལས་ཀ་དེ་ལྷག་བསམ་རྣམ་དག་ཡིན་མ་གཏོགས་ང་རང་ཁེ་བཟང་ཆེད་དུ་མིན་ད་ལབ་རོ། ད་འདི་ག་རེ་གོ་ཅི་གཏོང་འདུག་ནམ་རྒྱུན་སྤྱི་ཚོགས་ཀྱི་སྐད་ཆ་བཤད་དེ་ཡ་དེ། ཚིག་དེ་དང་གཞུང་གི་དོན་དག་འདི་གཉིས་ལ་འབྲེལ་བ་དཔེ་ཡོད་རེད། རོ། སྤྱི་ཚོགས་ཀྱི་ལས་ཀ་བྱེད་དེ་འགའ་ང་ཚོ་སྤྱི་འཐུས་ཚོགས་པ་རེད། འདི་འདྲས་ཀྱི་དེ་ཚོ་ལས་ཀ་དེ་ངས་ལས་ཀ་བྱེད་དེ་ཡ་དེ་ལྷག་བསམ་རྣམ་དག་ཡིན་མ་གཏོགས་ང་རང་ལ་ཁེ་བཟང་གེ་ཁོ་མེད་ད་ཟེར་ཡ་འདྲ་བོ། ངས་ཁྱོད་རང་ལ་བཤད་དེ་ཡ་དེ་ལྷག་བསམ་རྣམ་དག་ཡིན་ད། ཁྱོད་རང་དྲན་དུས་ང་རང་ལ་ཁེ་བཟང་ཅིག་ཡོད་རེད་དྲན་གི་འདུག་ཨེ། དེ་མེད་ད་ཟེར་ལབ་འདུག་ལྷག་བསམ་རྣམ་དག་ཟེར་བ་དེ་གོ་རྒྱུ་ག་རེ་གཏོང་སོང་ན་མི་ལ་བསམ་བློ་གཏོང་དེ་ཡ་སྐད་ཆ་ཅིག་སླེབས་ཡོང་འདུག་སྤྱི་ཚོགས་ནང་ལོགས་ལ་ཨེ་རེད། མི་གཞན་དག་ལ་བསམ་བློ་གཏོང་དེ་ཡ་ཅིག་ཨ་ནི་ངས་དེ་ཁྱོད་རང་ཅིག་བྱས་ཡོད་ད། དེ་ངས་ཁྱོད་རང་ལ་ཡག་པོ་བྱས་ཡིན་ད། ངས་ཁྱོད་རང་ལ་ལྷག་བསམ་རྣམ་དག་ཡིན་ད། ངས་ཁྱོད་རང་ལ་ཅིག་ནམ་རྒྱུན་རྟག་པ་རེ་ཞིག་ཅིག་ལབ་དེ་ཡ་དེ་ཁྱོད་རང་ལ་ལྷག་བསམ་རྣམ་དག་བྱས་ནས་ལབ་དེ་ཡོད་མ་གཏོགས་པ་ལ་ཤེས་ཁྱོད་རང་ག་རེ་ཆགས་ན་ཆགས་ང་ལ་འབྲེལ་བ་ཟེར་གྱི་མི་འདུག་ཁྱོད་རང་ལ་ང་ག་རེ་ཁེ་བཟང་རག་ཡ་འདུག་སྤྱི་ཚོགས་ནང་ལ་དེ་སྐད་ཆ་དེ་བཤད་བསྡད་འདུག་འོ་འདི་ལྷག་བསམ་རྣམ་དག་ཟེར་བ་དེའི་ཚིག་དེ་འབྲེལ་བ་ཆེན་པོ་ཡོད་ད། ད་ལྷག་བསམ་རྣམ་དག་ཟེར་བ་དེ། ལྷག་བསམ་རྣམ་དག་ད་ལྟ་ཅིག་དྲི་བ་ཅིག་བསྐུར་ཆོག་ཅིག་ད་ལྟ་དེ་བྱམས་དང་སྙིང་རྗེ་ད་ལྟ་སེམས་ཅན་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་ནས་བྲལ་འདོད་ཀྱི་བློ་འདི་ཐེག་པ་དམན་པ་ཉན་ཐོས་དང་རང་རྒྱལ་ལ་ཡོད་ལབ་ཡོད་རེད་བ། ཨ་ནི་ད་སྤྱིར་བཏང་གི་རྒྱུ་འབྲས་མན་ངག་བདུན་འདི་བྱང་ཆུབ་སེམས་བསྐྱེད་ཡིན་དུས་ཙམ་པ་ལ་འདི་རྒྱུ་འབྲས་མན་ངག་བདུན་གྱི་མར་ཤེས་དང་དྲིན་དྲན་དྲིན་གཟོ་དེ་ཚོ་ཉན་རང་ལ་ཡོད་མེད་སྐད་ཆ་བཤད་དགོས་མ་རེད། ཁྱབ་དགོས་ཁོ་རང་ཡོད་མ་རེད། ཉན་རང་ལ་སྤྱིར་བཏང་གི་དེ་བློ་དེ་གྱོང་ཁོ་རང་གྱོང་དགོས་ཡ་ཡོད་མ་རེད། སྤྱིར་བཏང་ཉན་རང་ཁ་ཤས་ལ་ཡོད་རེད་རོ། མར་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་བྱམས་པ་ལྷག་བསམ་ཟེར་བ་དེའི་ཡན་ཆད་དེ་ལ་ཉན་རང་ལ་ཡོད་རེད། ཁ་ཤས་ཉན་རང་ཁ་ཤས་ལ་ཡོད་རེད། སྤྱིར་བཏང་ཉན་ཐོས་དང་རང་རྒྱལ་ཁྱབ་པ་ལ་དེ་ཀོན་ཌི་ཤན་ཟེར་བ་ཆ་རྐྱེན་གལ་ཁོ་མ་རེད། ཁ་ཤས་ལ་ཡོད་རེད་ཁོ་རང་ཚོ། ཨ་ལས་བྱས་ཙང་མར་ད་ལྟ་ཡང་བྱམས་དང་སྙིང་རྗེ་སེམས་ཅན་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བའི་བློ་འདི་ཉན་རང་ལ་ཡོད་རེད་གཅིག་པུ་ལབ་དུས་ཙམ་ལ་ཡང་ངའི་བསམ་པ་ལ་མར་ཤེས་དང་དྲིན་དྲན་དྲིན་གཟོ་འདི་ཉན་རང་ལ་མེད་པ་ལབ་ཀྱི་ཡོད་ན་བསམ་འདི་ལབ་དགོས་མ་རེད། ཉན་རང་ལ་འདི་ཚོ་ཡོད་རེད། ཡོད་དགོས་ཡ་ཆགས་དགོས་མ་རེད། འདི་ཚོ་དང་པོ་གསུམ་པ་བཞི་པ་ལྔ་པ་འདི་ཚོ་ཡོད་རེད། ད་ཡིན་དུས་ང་ཚོ་ད་བྱང་ཆུབ་སེམས་ཐེག་ཆེན་གྱི་མ་འདྲ་བ་འདི་ག་རེ་ཆགས་སོང་ན་ད་ལམ་དྲུག་ད་ལྷག་བསམ་དེ་སླེབས་དུས་ཙམ་པ་ལ་མ་འདྲ་བ་ཆགས་ཀྱི་རེད། ག་ཅི་ཟེར་ན་འདི་ང་རང་ཆེད་དུ་གཅིག་པོ་མིན་པ་གཞན་ཆེད་དུ་ཨ་ནི་འདི་གི་ཨ་ནི་ཐེག་ཆེན་གྱི་མ་འདྲ་བ་ཆགས་ཡ་མ་གཞི། འོ་འདི་ལབ་དགོས་ར་རྒན་ལགས། ཐར་ཐར་ཐར། ཨ་ལས། ལྷག་བསམ་དེ་གི་མ་འདྲ་བ་བཟོས་ཡ་མ་གཞི་གཞན་པ་དང་པོ་ནས་དྲུག་ལྔ་པ་བར་དུ་ཉན་རང་ལ་ཡོད་རོ། ད་འདི་ལ་བལྟས་ས་ས་འདི་ལ་གོ་རྒྱུ་ཅིག་གཏོང་འདུག་དེ་འདི་ལས། འདི་ད་ལྟ་སྐབས་འདིར་འདི་ལ་བཤད་དེ་ཡོང་གི་བྱམས་པ་དང་སྙིང་རྗེ་གཉིས་དེ། ཉན་རང་རྒྱུད་ལ་ཡོད་ལབ་དགོས་ན་དེ་ཁག་པོ་བྱེད་འདུག་ཚིག་དེ་ལ་གོ་བ་བྱས་པ་ཡིན་ན། སྤྱིར་བཏང་གི་སྡུག་བསྔལ་དང་བྲལ་འདོད་ཀྱི་བློ་དང་། ཨ་ནི་བདེ་བ་དང་ལྡན་འདོད་ཀྱི་བློ་དེ་ཉན་རང་ལ་ཡོད་རེད་ཟེར་ཞིབ་ཆ་བྱེད་དགོས་པའི་བཟོ་འདྲ་བོ་ཅིག་འདུག་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་ལྔ་པ་དང་དྲུག་བཞི་པ་དང་ལྔ་པ་རོ། བཞི་པ་དང་ལྔ་པ། ཨ་ནི་བྱམས་པ་དང་སྙིང་རྗེ་གཉིས་དེ་ཉན་རང་རྒྱུད་ལ་ཡོད་མ་རེད་ཟེར་ལབ་དགོས་པའི་བཟོ་འདྲ་བོ་ཅིག་འདུག་དེ་ལ་ཞིབ་ཆ་བྱེད་ཐོག་ཏུ་ཚིག་དེ་གི་གོ་བ་ཅིག་བརྒྱབ་ན་འདི་ལ་གོ་བ་ག་འདྲ་ཅིག་སླེབས་འདུག་ཟེར་འདི་འདྲ་ཅིག་ལབ་འདུག་སེམས་ཅན་བདེ་བ་དང་ལྡན་འདོད་དང་སྡུག་བསྔལ་དང་བྲལ་འདོད་ཀྱི་བློ་ཐེག་པ་དམན་པ་ལའང་ཡོད་པས་ཐག་བཅད་ཚར་སོང་། སྡུག་བསྔལ་དང་བྲལ་ན་བསམ་པའི་གི་བློ་གཅིག་དང་བདེ་བ་དང་ལྡན་ན་བསམ་པའི་གི་བློ་གཅིག་ཉན་རང་རྒྱུད་ལ་ཡོད་རེད་ཟེར་བ། ད་ལྟ་སྐབས་འདི་ལ་བཤད་ཡག་དེ་ཆགས་ཡོད་མ་རེད་ཟེར་བའི་བཟོ་འདྲ་བོ་ཅིག་ལབ་འདུག་ད་ག་ལབ་འདུག་ཟེར་བ་ཡིན་ན། བཤད་མ་ཐག་པའི་བྱམས་སྙིང་རྗེ་གཉིས་ལ་དེ་ཙམ་གྱིས་མི་ཆོག་པར་ཟེར་ལབ་འདུག་ངས་གོང་ལ་ལབ་དེ་ཡ་བྱམས་པ་དང་སྙིང་རྗེ་གཉིས་དེ་ཨ་ནི་ཉན་རང་ལ་ཡོད་ལབ་ཡག་གི་བྱམས་པ་དང་སྙིང་རྗེ་ལབ་ཡོད་མ་རེད་ད། ཉན་རང་ལ་ཡོད་ཡག་གི་བྱམས་པ་དང་སྙིང་རྗེ་གཉིས་ཁྱོད་རང་རྒྱུད་ལ་ཡོད་པ་ཙམ་གྱིས་སྐབས་འདི་ལ་བཤད་དེ་ཡག་གི་བྱམས་པ་དང་སྙིང་རྗེ་གཉིས་དེ་འདྲ་གི་ཡོད་མ་རེད་ད། འདྲ་གི་ཡོད་མ་རེད་ད། འོ་ན་ག་རེ་དགོས་རེད། ད་སྐབས་འདི་ལ་ལབ་དེ་ཡག་གི་བྱམས་པ་དང་སྙིང་རྗེ་གཉིས་དེ་ཉན་རང་ལ་ཡོད་ཡག་གི་བྱམས་པ་དང་སྙིང་རྗེ་གཉིས་མ་འདྲ་བའི་ཁྱད་པར་ག་རེ་ཡོད་རེད། ལབ་རོགས་ད་དྲི་བ་རོགས་ད་དེ། ཉན་རང་ལ་ཡོད་ཅོག་གི་བྱམས་པ་དང་སྙིང་རྗེ་གཉིས་དེ་ག་རེ་ཟེར་ན། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་བདེ་བ་དང་ལྡན་ན་བསམ་པའི་བསམ་བློ་ཅིག་རེད་ལབ་ཚར་རོགས། ད་དེ་དང་དེ་ལ་རྒྱུ་འབྲས་མན་ངག་བདུན་གྱི་སྟེང་ནས་བཤད་དེ་ཡག་གི་བྱམས་པ་དང་སྙིང་རྗེ་གཉིས་དེ་ཏོག་ཙམ་འདྲ་གི་ཡོད་མ་རེད་ད་ཟེར་མ་ཐག་ག་རེ་འདྲ་ཡོད་མ་རེད་ཟེར། འདི་ལྟར་བྱའོ་སྙམ་པའི་གི་ལྷག་བསམ་རྣམ་དག་འདྲེན་ནུས་པའི་བྱམས་སྙིང་རྗེ་ཡིན་པས་ཟེར་རོ། ད་ལྟའི་གི་བྱམས་པ་དང་སྙིང་རྗེ་གཉིས་དེ་ག་རེ་བྱ་རེད་ཟེར་ན་དེའི་འོག་ད་ག་རང་ལ་ལྷག་བསམ་རྣམ་དག་ཟེར་བ་དེ་འདྲེན་ཡོང་རེད་ད། ལྷག་བསམ་དེ་ཁོ་སྐྱེ་གི་ཡོད་རེད་ད་ཟེར་བ། ལྷག་བསམ་དེ་ཁོ་གི་ཨ་ནི་ལིཌ་བྱེད་ཀྱི་ཡོད་རེད། ལྷག་བསམ་དེ་ཁོ་གི་ཇེ་ནེ་རེཊ་བྱེད་ཀྱི་ཡོད་རེད། ཉན་རང་ལ་ཡོད་པའི་གི་བྱམས་པ་དང་སྙིང་རྗེ་གཉིས་ལ་ཏོག་ཙམ་ཤུགས་སྐྱེད་དགོས་རེད་ད། ཏོག་ཙམ་ཤུགས་སྐྱེད་དགོས་རེད་ད་ཟེར་བའི་བཟོ་འདྲ་ཅིག་ལབ་འདུག་དེ་ལ་ཤུགས་སྐྱེད་ཏོག་ཙམ་སྐྱེད་དགོས་པའི་བཟོ་འདྲ་ཅིག་འདུག་ནམ་རྒྱུན་དུ་ལབ་ན། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་བསམ་པའི་གི་བསམ་བློ་ཅིག་དང་སྡུག་བསྔལ་དང་བྲལ་ན་བསམ་པའི་གི་བསམ་བློ་དེ་ཉན་རང་ལ་ཡོད། ཐག་གཅོད་བྱེད། རྒྱུ་འབྲས་མན་ངག་བདུན་གྱི་ནང་ནས་བྱམས་པ་དང་སྙིང་རྗེ་གཉིས་དེ་ཉན་རང་རྒྱུད་ལ་ཡོད་རེད་ཟེར་ན་ཡོད་མ་རེད། ག་རེ་བྱས་ནས་ཟེར་ལབ་ཡོད་ན། དེའི་འོག་ད་ག་དེའི་འོག་དེ་མ་ཐག་ཏུ་ལྷག་བསམ་ཟེར་བ་དེ་སྐྱེ་ཡོང་གི་རེད། ལྷག་བསམ་ཟེར་བ་དེ་སྐྱེ་ཡོང་དུས་སེམས་ཅན་ཐམས་ཅད་ཀྱི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བའི་གི་ལས་ཀ་ང་གཅིག་པུས་བྱེད་དགོས་བསམ་པའི་གི་བསམ་བློ་དེ་སྐྱེ་ཡོང་གི་རེད་ད། འོ་དེ་ནི་རེད་བ། ད་ངས་བྱའོ་བསམ་པའི་གི་བསམ་བློ་དེ་རེད་བ། ལྷག་བསམ་དེ་སྡུག་བསྔལ་དང་བྲལ་བ་བདག་གིས་བྱའོ་བསམ་པའི་བསམ་བློ་དེ་སྐྱེ་ཡོང་གི་རེད། དེ་སྐྱེ་ཡོང་དུས་གོང་ལས་བྱམས་པ་དང་སྙིང་རྗེ་གཉིས་དེ་ཏོག་ཙམ་རིམ་པས་རིམ་པས་མར་འགྲོ་གི་རེད་མ་གཏོགས་པ་ཧོབ་དེ་ཀ་ལ་ཉན་རང་དང་ཉན་རང་གི་བསམ་བློ་དེ་ལ་སེམས་ཅན་ཐམས་ཅད་སྡུག་བསྔལ་དང་ལྡན་ན་ཡག་པོ་རེད། ཨ་ནི། སྡུག་བསྔལ་དང་བྲལ་ན་ཡག་པོ་རེད། བདེ་བ་དང་ལྡན་ན་ཡག་པོ་རེད་བསམ་བསྡད་པའི་གི་བསམ་བློ་ཙམ་གྱིས་རེད། དེ་ཙམ་གྱིས་དེའི་འོག་ལ་བདག་གཅིག་པུས་བྱ་དགོས་སྙམ་པའི་གི་བསམ་བློ་དེ་སྐྱེ་ཐུབ་མ་རེད། དེའི་འོག་ལ་རིམ་པ་ཏོག་ཙམ་འགྲོ་དགོས་ས་རེད། བསམ་བློ་གཏོང་བ་ཡིན་ན། དགོས་ས་རེད། ལྷག་བསམ་ཟེར་བ་དེ་ག་རེ་ཟེར་ན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་བདག་གིས་བྱའོ་བསམ་པའི་བསམ་བློ་དེ་དགོས་ཡོད་ད། འདི་སྐྱེ་བ་ལ་སྡུག་བསྔལ་དང་བྲལ་ན་ཡག་པོ་རེད་བསམ་བསྡད་པ་ཙམ་གྱིས་གི་ལབ་སོ་སྐྱེ་ཐུབ་མ་རེད། དེའི་བར་ལ་ཏོག་ཙམ་འགྲོ་དགོས་པའི་བཟོ་ལག་ལེན་བཏང་བ་དེ་ལ་གོ་ར་གི་ལ་ར་ལྷག་བསམ། ད་སེམས་ཅན་ཐམས་ཅད་ལ་ད་དེ་སྡུག་བསྔལ་ནས་བྲལ་བ་དང་ཨ་ནི་ག་རེ་བདེ་བ་འདོད་པ་སེམས་པ་ནས་བསམ་པ་མ་ཚད་ད་ལག་ལེན་བཏང་ནས་ང་རང་གིས་ད་ཁུར་ཁྱེར་ནས། ཁུར་འཁྱེར་བ་དབྱིན་ཇི་སྐད་ཡིན་ན་take responsibility ཟེར་ཡ་དེ་རེད། འགན་ཁུར་ནས། ཡ་ཅོག་དེ་བ་ལ་ད་ག་སེ་ཝི་ཤི་འདྲ་བོ་རོ། ཡག་པོ་རེད་བསམ་དེ་ཅོག་ཅེ་སྡུག་བསྔལ་དེ་བྲལ་ན་ཡག་པོ་རེད། བདེ་བ་ལྡན་ན་ཡག་པོ་རེད་ཟེར་ཝི་ཤི་ཙམ་གྱི་རོ། ཁོ་ཡག་པོ་རེད་བསམ་དེ། ད་དེའི་འོག་ནས་take responsibility འགན་ཁུར་ནས་ད་ངས་བྱེད་དགོས་བསམ་པའི་གི་བསམ་བློ་དེ། གསལ་བོ་ཆགས་སོང་། དྲི་བ་འདུག་ན་དྲི་བ་གཏོང་འདུག་ཅི་ཡང་ངེད་ཚོ་མགྱོགས་པོ་ཞེ་པོ་ཚར་མ་དགོས་པ་ཅིག་ད་ལྟ་རྒྱུ་འབྲས་མན་ངག་བདུན་དེ་དཔེ་གནད་འགག་ཆེན་པོ་རེད་རེད་བ། དཔེ་གནད་འགག་ཆེན་པོ། ཨོ་ཡ། གི་ལ་འདི་ག་རེ་སྙིང་རྗེ་ཆེན་པོ་ཡོད་མདོག་མདོག་བཤད་མཁན་སོགས་ཅིག་བཤད་ནས་ཐོག་ཕྱོགས་གཅིག་བཏང་ན་ཁོ་ཚོ་གཉིས་ལ་སྙིང་རྗེ་ཆེན་པོ་ཡོད་ལྷག་བསམ་དེ་མེད་ཟེར་མཁན་སོགས་ཅིག་བཤད་མཁན་འདྲ་ཅིག་གོ་གི་འདུག་ཡང་ཕྱོགས་གཅིག་བཏང་ན་ག་ས་ལྷག་བསམ་འགྲེམས་ཐུབ་ཡས་ཀྱི་འདི་མི་འདུག་ཟེར་གི་འདུག་སྙིང་རྗེ་དེ་མི་འདུག་ལ་དེ་ཡང་གང་གི་ཚིག་ཁོ་རང་གི་ངོ་གདོང་བལྟས་ན་སེམས་ཅན་བདེ་བ་དང་ལྡན་མ་གཏོགས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ཟེར་ཚིག་དེ་མི་འདུག་བ། སེམས་ཅན་ཐམས་ཅད་ལབ་རེད། སེམས་ཅན་དེ་ལ་སེམས་ཅན་བདེ་བ་དང་ལྡན་ན། ག་ས་བདེ་བ་དང་ག་ས་བདེ་བ་དང་ལྡན་འདོད་དང་སྡུག་བསྔལ་དང་བྲལ་འདོད་ཟེར་ལབ་འདུག་སེམས་ཅན་ཙམ་མ་གཏོགས་སེམས་ཅན་ཐམས་ཅད་ཟེར་གྱི་སྦྱར་མི་འདུག་སེམས་ཅན་ཙམ་ཟེར་ལབ་ན་ད་ཡོང་ཆོག་ར། སོ་སོ་ཕ་མ་ཡིན་ན་ཡོང་གི་རེད། གཉེན་ཉེ་ཚན་ཡིན་ན་ཡོང་གི་རེད། ད་སེམས་ཅན་ཐམས་ཅད་ལ་དེ་ཙམ་པ་ཨ་ནི་ཡང་གང་གི་མར་བཤད་པ་དེ་འགྲོ་དགོས་རོགས་ངོ་ལ། རེད་རེད། ད་དེ་དེ་རེད། འདི་ལ་གོ་བ་རྒྱག་ན་ཨ་ནི་ཡང་ཏག་ཏག་ཁོ་རང་ལྷག་བསམ་འདྲེན་ཐུབ་ཡ་ཡོད་མ་རེད། སེམས་ཅན་ཙམ་གཅིག་གིས་ལྷག་བསམ་འདྲེན་ཡ་གལ་མི་འདུག་དེ་ལ་སྐྱེ་བ་ནི་སྙིང་རྗེ་ཆེན་པོ་ཟེར་དེ་སེམས་ཅན་ཐམས་ཅད་ཚུད་དགོས་རེད་བ། རེད་རེད། ད་དེ་ལ་འདི་ལ་དེ་བྱེད་ཀྱི་རེད། དོགས་གཅོད་དཔེ་མང་པོ་བྱེད་ཀྱི་རེད། མཁས་པ་དེ་ཚོ་ད་དེ་དཔེ་ཆའི་ནང་ལོགས་ལ་དོགས་གཅོད་དཔེ་མང་པོ་རེད། གཞུང་ག་ས་ག་ལ་རེད། ད་དེ་འདི་ཙམ་མ་རེད། ད་ཁོ་གཞུང་ག་ས་ག་ལ་རེད། དབུ་མའི་གཞུང་དེ་ཚོ་ནང་ལ་སླེབས་ཡོང་རེད། ཨ་ནི་གཞན་དག་ཕར་ཕྱིན་གཞུང་དེ་བ་ལ་སླེབས་ཡོང་རེད། རྣམ་འགྲེལ་གཞུང་དེ་བ་ལ་སླེབས་ཡོང་རེད། རྩོད་པ་རྩོད་དགོས་ས་མང་པོ་ཡོད། ལྷག་ཏུ་དབུ་མའི་གཞུང་ནང་ལ་སླེབས་རེད། འདི་སླེབས་ཡོང་དུས་ག་རེ་ལབ་ཀྱི་རེད་ཟེར་ན། སྡུག་བསྔལ་དང་སེམས་ཅན་ཐམས་ཅད་སྡུག་བསྔལ་དང་། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་དེ་ཉན་རང་ལ་ཡོད་ཟེར་ནས་ད་ཡོངས་གྲགས་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་དེ་ཉན་རང་ལ་ཡོད་ཟེར་ནས་རྩོད་པ་གང་ཡོད་མ་རེད། དེ་ཆ་ཚང་གི་ལབ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་འདོད་ཀྱི་སྙིང་རྗེ་དེ་ཉན་རང་ལ་མེད་ཟེར་ནས་ཡོངས་གྲགས་རེད། སྐྱོབ་འདོད་ཀྱི་སྙིང་རྗེ་ཉན་རང་ལ་ཡོད་མ་རེད། འགན་འཁུར་བའི་གི་བསམ་བློ། take responsibility ཟེར་བ་དེའི་གི་བསམ་བློ་དེ་ཉན་རང་ལ་ཡོད་མ་རེད། ཝི་ཤི་ཙམ་གྱིས་ཉན་རང་ལ་ཡོད་རེད་ཟེར་ནས་ད་དེ་གཉིས་དེ་ཡོངས་གྲགས་རེད། ཁོ་རྩོད་པ་ཡོད་མ་རེད། དེ་གཉིས་དེ་ལམ་ཁ་གཉིས་དེ་དེ་ན་ལ་སྐྱེ་དགོས། ད་སྙིང་རྗེ་ཆེན་པོ་ཡོད་དེ་མེད་ཟེར་ལབ་ཡོང་དུས་མཁས་པ་རེ་རེ་བཤད་ཚུལ་རེ་རེ་རེད། ཁ་ཤས་ཟེར་ན། སྙིང་རྗེ་ཆེན་པོ་ཟེར་དུས་སྐྱོབ་འདོད་སྙིང་རྗེ་ཡིན་དགོས་རེད་ཟེར་ལབ་རེད། ཨ་ནི་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་མ་རེད་ཟེར་ལབ་རེད། ཁ་ཤས་ཀྱིས་ཟེར་དུས་ཨ་ནི། སྙིང་རྗེ་ཆེན་པོ་ལ་སྐྱོབ་འདོད་སྙིང་རྗེ་ཡིན་དགོས་མ་རེད། བྲལ་འདོད་སྙིང་རྗེ་ལ་སྙིང་རྗེ་ཆེན་པོ་ལབ་རེད། ཉན་རང་རྒྱུད་ལ་སྙིང་རྗེ་ཡོད་རེད་ཟེར་ལབ་རེད། ད་དེ་སོ་སོ་ག་རེ་ལབ་ཉན་འགྲོ་ན་སོ་སོ་གི་ལྟ་གི་ལྟ་བྱས་ནས་འགྲོ་ཡ་རེད། ད་དེ་སོ་སོ་གི་ལྟ་ནས་འགྲོ་ཡ་རེད། དཔེ་ཆའི་ནང་ལོགས་གསལ་བོ་ཡོད་མ་རེད། ད་དེ་གསལ་བོ་ཡོད་ཆོག་ཅིག་ག་རེ་ཟེར་བ་ཡིན་ན། བྲལ་འདོད་ཀྱི་སྙིང་རྗེ་ཉན་རང་ལ་ཡོད་རེད། སྐྱོབ་འདོད་སྙིང་རྗེ་ཉན་རང་ལ་ཡོད་མ་རེད་ཟེར་ན། དབུ་མ་དགོངས་པ་རབ་གསལ་ནང་ལ་སྐྱོབ་འདོད་ཀྱི་སྙིང་རྗེ་ཟེར་ན་གསལ་བོ་ལབ་ཡོད་རེད། འོ་དེ་འདི་འདྲ་ཅིག་རེད། ད་དེ་ཡིན་ད། ལྷག་བསམ་རྣམ་དག་ནི། འགྲོ་བ་རྣམས་སྡུག་བསྔལ་ལས། ད་དེ་རེད་འདུག་ལྷག་བསམ་རྣམ་དག་ཟེར་བའི་གི་བསམ་བློ་དེ། ད་ཁོ་རང་གིས་ག་འདྲས་ཀྱི་བསམ་བློ་གཏོང་རེད་ཟེར་ན། འགྲོ་བ་རྣམས་སྡུག་བསྔལ་ལས་ཐར་ཅིང་བདེ་བ་ལ། སྡུག་བསྔལ་ལས་ཐར་ཟེར་བ་དེ་ང་ཚོ་ ཁ་ཁ་བྱེད་པ་ལ་འོ་རོ། སྡུག་བསྔལ་དང་ཁ་ཁ་བྱེད་པ། སེ་པ་རེཊ་ཟེར་ཡ་ཅོ་འོ་དེ་བྱེད་པ་རོ། ཕྲ་རྒྱས། བདེ་བ་ལ་འགོག་འདོད་འགོག་བློ་ཙམ་མིན་པས། ཨ་ནི། འགོག་ཟེར་བ་དེ་བདེ་བ་ཐོབ་ན་ཟེར་བའི་སོང་འདྲ་བོ་ཅིག་རེད་རོ། ད་གེཊ་ཟེར་ཡ་འདྲ་བོ་ཅིག་རེད། བདེ་བ་ཐོབ་ན་བསམ་པའི་གི་བསམ་བློ་ཙམ་མིན་པས་ཟེར་བ། ལྷག་བསམ་ཟེར་བ་དེ་ག་རེ་ཟེར་ན། སྡུག་བསྔལ་ལས་བྲལ་ན་བདེ་བ་ཐོབ་ན་བསམ་པའི་གི་བསམ་བློ་ཙམ་ཞིག་མ་རེད་ཟེར། མིན་པས་ཟེར། ད་འོ་ན་ག་རེ་དགོས་རེད་ཟེར་བ་ཡིན་ན། ངེས་པར་བཟུང་སྟེ། དེ་རེད། བཅུ་པ་དེ་རེད་བ། བཅུ་པ། བཅུ་པ། བཅུ་པ་རེད་མ་སོང་། 108་རེད། བརྒྱད་རེད། 108། 108་རེད། ངེས་པར་དུ་བདག་གིས་བྱ་སྙམ་པའི་གི་དམ་བཅའི་ཚུལ་གྱིས་ཟེར་བ་དེ་རེད། ད་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་ཏེ་ཡིན་འདུག་སྡུག་བསྔལ་དེ་ལས་ཐར་བའི་ལས་ཀ་དེ་ངས་བྱེད་དགོས་བསམ་པའི་གི་དམ་བཅའ་ཟེར་དུས་ཀོ་མིཊ་མེནཊ་ཟེར་ཡ་ཅོ་འདི་རེད། ད་སོ་སོ་ཁས་འདྲ་བོ་ཅིག་ལེན་བྱེད། དབྱིན་ཇི་འདྲ་བོ་ན་པྲོ་མི་སི་ལབ་འདུག་དེའི་སོང་རེད། ད་ངས་གི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བའི་གི་ལས་ཀ་དེ་ངས་བྱེད་ཀྱི་ཡིན། བདེ་བ་དང་ལྡན་པར་འདོད་པའི། ཁོ་ཚོ་ཐམས་ཅད་བདེ་བ་དང་ལྡན་པར་འདོད་ཀྱི་ཡོད་རེད། བདེ་བ་དང་ལྡན་པའི་གི་ལས་ཀ་དེ་ངས་བྱེད་ཀྱི་ཡིན་བསམ་པའི་གི། བདག་གིས་ཟེར་དུས་ངས་ལབ་ར། བྱ་ཟེར་དུས་ད་བྱེད་དགོས་བསམ་པའི་གི་དམ་བཅའི་ཚུལ་གྱིས་ཟེར་ལབ་འོང་དུས། དམ་བཅའི་ཚུལ་གྱིས་ད་ཚུལ་ཟེར་བ་དེ་ནམ་རྒྱུན་ངེད་ཚོ་གོ་ཐོག་དེ་འདྲ་ཞིག་ཡག་རོགས་དབྱིན་ཇི་གི་ནང་ལའིཀ་ཟེར་བའི་སོང་རེད་ལབ་རོགས། ལའིཀ་ཀོ་མིཊ་མེནཊ་ཟེར་ཡག་རོགས་ཁས་ལེན་པའི་གི་རྣམ་པ་ལྟ་བུ་ཅིག་བྱས་ན་ཨ་ནི་བྱེད་དགོས་རེད། ད་དེ་ལ་ལྷག་བསམ་ལབ་རེད། ད་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་རྒྱུ་དྲུག་ཏུ་འགྲོ་གི་ཡོད། ད་དེ་ན་ལ། རོ། རྒྱུ་དྲུག་ཏུ་འགྲོ་གི་ཡོད། ད་མཐའ་མའི་གི་མཐའ་མཇུག་ལྷག་བསམ་ཟེར་བ་དེ་ལ་ཐུག་སོང་། ལྷག་བསམ་ཟེར་བ་དེ། དེ་ལ་སྐྱོབ་འདོད་ཀྱི་སྙིང་རྗེ་ལབ་རེད། རོ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བའི་གི་ལས་ཀ་དེ་ངས་བྱེད་ཀྱི་ཡིན་བསམ་པའི་གི་བསམ་བློ་ཅིག་ལ་བཞག་དགོས་རེད། ད་འདི་ཚོ་ཧ་གོ་དགོས་རེད། ད་ཁྱོད་ཚོ་མ་གཞུང་ལ་དཔྱད་པ་བྱེད་ཡོང་དུས། རྒྱུ་འབྲས་མན་ངག་བདུན་ཟེར་བ་འདི་ཚོ་གང་ག་ལ་ཤེས་པ་ལ་སྐད་ཆ་བཤད་བསྡད་ཡོད་རེད་རོ། ཁོན་ཤིས་ནེས་ཟེར་ཡ་ཅོ་ངེད་ཚོ། ཤེས་པ་ལ་སྐད་ཆ་བཤད་བསྡད་ཡོད་རེད། གང་ཟག་ཁོ་རང་ལ་སྐད་ཆ་བཤད་ཡོད་མ་རེད། ད་བསམ་བློ་གཏོང་སྟངས་ཀྱི་སྟེང་ནས་སྐད་ཆ་རྐྱང་རྐྱང་བཤད་བསྡད་ཡོད་རེད། འདི་ཚོ་གང་ག་བསམ་བློ་གཏོང་སྟངས་བསམ་བློ་ལ་སྐད་ཆ་བཤད་ཡོད་རེད། ད་དེ་རེད་བ། རྒྱུ་ས་རེད་བ། ད་དེ་འདྲ་ཅིག་རེད་རེད་བ། ཀྱེ་མ་ཟེར། ཡིད་དུ་འོང་བའི་གི་སེམས་ཅན་འདི་རྣམས་བདེ་བ་ལ་སྦྱོར་བ་དང་ཟེར། སྡུག་བསྔལ་ལས་ཐར་བར་བྱེད་པའི་འཁོར་དེ་ཡང་བདག་གིས་ཁྱེར་རོ་སྙམ་པའི་གི་བསམ་པ་དང་བཅས་ཏེ་ངག་ཏུ། ད་དེ་འདྲ་རེད་རོ། ང་ཚོ་ཞལ་འདོན་སྐྱོར་བའི་སྐབས་སུ་ལབ་པ་རེད། ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སེམས་ཅན་ཐམས་ཅད་སྡུག་བསྔལ་སྡུག་བསྔལ་རྒྱུ་དང་བྲལ་བའི་རྒྱུ། འོ་དེ་འདྲའི་གི་སྐབས་སུ་ཀྱེ་མ་ཟེར་བ་དུས་ཨའི་ཝའི་ཟེར་བའི་སོགས་ནི་རེད། ཧ་ལོ་ཧེ་ལོ་ཟེར་བའི་སོགས་ནི་རེད། ད་ཀྱེ་མ་ཟེར་ལབ་འོང་དུས་ཡིད་དུ་འོང་བའི་སེམས་ཅན་དེ་རྣམས་ཟེར། ད་སོ་སོ་གི་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བའི་གི་ཐབས་ཤེས་འམ་སྡུག་བསྔལ་མེད་པའི་གི་ཨ་ནི་ལས་ཀ་ཅིག་བྱེད་དགོས་ཡོད་ན། དང་པོ་དེ་ཡིད་དུ་འོང་བ་ཅིག་མཐོང་དགོས་རེད། ཁ་ཚོ་བྱམས་པ་ཟེར་བ་དེ་དེ་རེད་བ། ཨ་ནི་སེམས་ཅན་དེ་ཡིད་དུ་འོང་བ་ཅིག་མ་མཐོང་ན། སེམས་ཅན་དེ་སྡུག་ཅག་ཅིག་མཐོང་ན་ཁྱོད་རང་རོགས་པ་བྱེད་གི་མ་རེད་བ། དེ་བྱེད་གི་མ་རེད་བ་ཡ། ག་རེ་ཟེར་ན། ཨ་ནི་ཡིད་དུ་འོང་བ་ག་འདྲས་མཐོང་གི་རེད་ཟེར་ན། ཨ་མ་ཅིག་གིས་སྔོན་མ། ཨ་ནི་འབྲོམ་སྟོན་པ་ལ་རེད་མི་འདུག་པོ་ཏོ་བ་ལ་སྐད་ཆ་དྲིས་ཡོང་དུས། ཨ་ནི་ཡིད་དུ་འོང་བ་སེམས་ཅན་ཡིད་དུ་འོང་བ་ཟེར་ག་འདྲས་སུ་མཐོང་གི་རེད་སྐད་ཆ་དྲིས་ཡོང་དུས། ཁྱོད་རང་གི་སྤུ་གུ་མཐོང་ཡོང་དུས་ག་འདྲས་ཅིག་མཐོང་ཡོང་འདུག་བ་ཡིན་ན། འོ་དེ་འདྲས་ཅིག་མཐོང་བྱས་ན་འགྲིག་རེད་ཟེར་ལབ་འདུག་ཨ་ནི་ག་རེ་ཟེར་ན། ཨ་མའི་གི་སྤུ་གུ་མཐོང་ཡོང་དུས་སོ་སོའི་སྤུ་གུ་དེ་དཔེ་ཡིད་དུ་འོང་བ་འདྲ་བོ་མཐོང་རོགས། གང་གི་གི་ཡག་པོ་འདྲ་བོ་ཅིག་མཐོང་རེད་མ་གཏོགས་པ་ལ་སྤུ་གུ་སྡུག་ཅག་འདྲ་བོ་མཐོང་མ་རེད་བ། འོ་དེ་ནང་བཞིན་ཅིག་མཐོང་དགོས་རེད། དེ་མཐོང་བ་ཡིན་ན་ད་དེ་སྡུག་བསྔལ་དང་མ་འཕྲད་ན། ཕ་མ་ཡིན་ན་སོ་སོའི་སྤུ་གུ་སྡུག་བསྔལ་མ་འཕྲད་ན། སོ་སོའི་སྤུ་གུ་སློབ་སྦྱོང་ཡག་པོ་ཡོད་ན། སོ་སོའི་སྤུ་གུ་ཅིག་བྱུང་ན་བསམ་པའི་གི་བསམ་བློ་དེ་ཡོང་བསྡད་ཀྱི་རོ། འོ་དེ་འདྲ་ཅིག་ཡིད་དུ་འོང་། བདེ་བ་ལ་སྦྱོར་བ། བདེ་བ་ལ་སྦྱོར་ཟེར་དུས་ད་དེ་རེད་རོ། བདེ་བ་སྤྲད་པ་ལབ་པ་རེད་རོ། ངེད་ཚོ་གི་ད། བདེ་བ་སྤྲད་པ་ཟེར་ལབ་པ་རོ། བདེ་བ་ལ་སྦྱོར་ཟེར་དུས། དབྱིན་ཇི་སྐད་བྱས་ན་སྦྱོར་ཟེར་ན་ཊེན་སི་ཕོམ་ཟེར་ཡ་དེ་ལབ་པ་ཅིག་རེད་རོ། ཨ་ནི་སྡུག་བསྔལ་ལས་ཐར་བར་བྱེད་པའི་གི། སྡུག་བསྔལ་ལས་ཐར་ཟེར་དུས་ད་སྡུག་བསྔལ་ལས་ཚུར་སེ་པ་རེཊ་འདྲ་བོ་བྱེད་ཀྱི་རོ། ཁུར་དེ་ཟེར་འགན་ལབ་པ་རེད་རོ། ངེད་ཚོ་འདི་རེ་སི་པོན་སི་བི་ལི་ཊི་ཟེར་ཡ་ཅོ་འགན། བདག་གིས་ཁྱེར་རོ། ཁྱེར་ཟེར་བ་དེ་ངས་ཁུར་གི་ཡིན་སྙམ་པའི་གི་བསམ་པ་དང་བཅས་ཏེ་ཟེར་བ། བསམ་བློ་དེ་འདྲ་ཅིག་འཁོར་དགོས་རེད་ད་ཟེར། སེམས་ནང་ལ་ཞལ་འདོན་སྐྱོར་བའི་སྐབས་སུ་ཨ་ནི་སེམས་ནང་ལ་བསམ་བློ་དེ་འདྲ་ཅིག་འཁོར་གྱི། དེ་ནས་ངག་ཏུ་ཟེར་ད་དུས་ཁ་ནས་རེད་བ། ངག་ཏུ་ཟེར་ལབ་འོང་དུས། བདེ་བ་དང་མི་ལྡན་པའི་མ་རྒན་སེམས་ཅན་འདི་རྣམས་བདེ་བ་དང་ལྡན་པ་ཞིག་བདག་གིས་བྱའོ་ཟེར་བ། ད་ ད་བདེ་བ་དང་མི་བདེ་བ་རེད་རེད་བ། མ་རྒན་སེམས་ཅན་ཐམས་ཅད་ད་སྡུག་བསྔལ་ཡོད་ཡོད་རེད་རེད་བ། ད་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལ་རྫོགས་མཐའ་ཡོད་མ་རེད། ད་སྡུག་བསྔལ་མེད་ཀྱོག་སུ་གཅིག་ཡོད་མ་རེད། ད་ང་ཚོ་རེད་བ། ཆེ་བ་ལ་ཆེ་བའི་སྡུག་བསྔལ་ཡོད་རེད། ཆུང་བ་ལ་ཆུང་བའི་སྡུག་བསྔལ་ཡོད་རེད། དཔོན་པོ་ལ་དཔོན་པོའི་སྡུག་བསྔལ་ཡོད་རེད། གཡོག་པོ་ལ་གཡོག་པོའི་སྡུག་བསྔལ་ཡོད་རེད། པེ་ཤ་ཡོད་ན་ཡོད་པའི་གི་སྡུག་བསྔལ་ཡོད་རེད། མེད་ན་མེད་པའི་གི་སྡུག་བསྔལ་ཡོད་རེད། ད་སྡུག་བསྔལ་དེ་ད་རྫོགས་ཡ་ཁྱོན་ནས་ཡོད་མ་རེད་རོ། ང་ཚོ་ཆ་ཚང་ལ་སྡུག་བསྔལ་དེ་ཡོད་ཡོད་རེད་རོ། ཨ་ནི། བདེ་བ་དང་དེ་མི་བདེ་བའི། བདེ་བ་དང་མི་བདེ་བའི་ཟེར་ལབ་དུས་སྡུག་བསྔལ་ཡོད་རེད་ལབ་རོ། མ་རྒན་སེམས་ཅན་ཟེར་ལབ་དུས་ད་འགྲོ་བ་སེམས་ཅན་ཐམས་ཅད་མ་ཡིན་པ་དེ་གྲུབ་དགོས་རེད། འདི་རྣམས་ལ་བདེ་བ་དང་ལྡན་པ་ཞིག་བདག་གིས་བྱའོ་བསམ་པའི་བསམ་བློ་ཞིག་དགོས་ཀྱི་ཡོད་རེད། ད་ང་ཚོ་ཁ་ཤུ་ཁ་ཤུ་དེ་དེ་རེད་སོ། ད་ད་དེ་ནས་མ་དང་པོ་ཅིག་འགྲོ་ཞུ་རོ། སྡུག་བསྔལ་གྱིས་མནར་བའི་ཟེར་ལབ་འོང་དུས། སྡུག་བསྔལ་མྱོང་བསྡད་མཁན་ལབ་རོ། ཨེགས་པི་རི་ཡན་སི་བྱས་བསྡད་མཁན། སྡུག་བསྔལ་མྱོང་བསྡད་མཁན་སེམས་ཅན་འདི་རྣམས་སྡུག་བསྔལ་དང་བྲལ་བ་ཞིག་བདག་གིས་བྱའོ་ཟེར་བ། ངེད་ཀྱི་ལས་ཀ་དེ་བྱེད་ཀྱི་ཡིན་ཟེར། སྡུག་བསྔལ་དེ་མེད་པ་དེ་མེད་པའི་གི་ལས་ཀ་དེ་སེ་པ་རེཊ་བྱེད་ཡག་གི་ལས་ཀ་དེ་ངས་བྱེད། ཞེས་ལན་གྲངས་ལབ་འོང་དུས་ད་གྲངས་ཀ་མང་པོ་ཅིག་གྲངས་མང་པོར་བརྒྱུད་ནས། ཡིད་དམ་བཅས་པའི་ཟེར་བ། སེམས་ནང་ལ་ད་ཨའི་པྲོ་མི་སི་ཟེར་ཡ་འཇོག་ངེས་སོ། འོ་དེ་འདྲའི་གི་དམ་བཅས་པའི་གི་བསམ་པ་རྣམ་དག་སྐྱེས་པའི་གི་མཐུས། ད་དེ་འདྲའི་གི་བསམ་བློ་ཅིག་སྐྱེས་བྱས། སོ་སོ་རྒྱུད་ལ་ཇེ་ནེ་རེཊ་དེ་འདྲ་སྐྱེས་བྱས། དེ་འདྲ་སྐྱེས་ཚར་བའི་གི་རྒྱུད་ལ་མཐུས་ལབ་འོང་དུས་པ་ཝར་ཟེར་ཡ་དེ་ལབ་རོ། དེའི་ནུས་པ་ལ་བརྟེན་ནས། སྐྱབས་འགྲོའི་སྐབས་སུ་བཤད་པའི། ད་ང་ཚོ་སྐྱབས་འགྲོ་དེ་སྐྱེས་བུ་ག་རེའི་སྐབས་སུ་བཤད་ཡོད་རེད། ང་ཚོ་ག་རེའི་སྐབས་སུ་བཤད་སོང་སྐྱབས་འགྲོ། ས་བཅད། སྐྱེས་བུ་ཆུང་ངུ་ལ་བཤད་སོང་། སྐྱེས་བུ་ཆུང་ངུའི་སྐབས་སུ་བཤད་སོང་། འོ་དེའི་སྐབས་སུ་ལབ་ཚར་ཡིན་ཟེར་བ། སྐྱབས་འགྲོའི་སྐབས་སུ་བཤད་པའི་སྐུ་གསུང་ཐུགས་ཀྱི་ཕྲིན་ལས་ཀྱི་ཡོན་ཏན་དྲན་པའི་སྒོ་ནས། སྐུ་ཟེར་བ་དེ་བ་དྲི་བྱེད་རོ། གསུང་ཟེར་བ་དེ་ལུས་དང་ངག་བྱེད། ཨ་ནི་ཐུགས་ཟེར་བ་དེ་ཨ་ནི་སེམས་པ་དེ་བྱེད་རོ། ད་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་བཤད་རོ། སྐྱབས་འགྲོ་གི་སྐབས་སུ་རོ། སངས་རྒྱས་ལ་སྐུ་ཡི་ཡོན་ཏན་དེ་འདྲ་ཡོད་རེད། གསུང་གི་ཡོན་ཏན་དེ་འདྲ་ཡོད་རེད། ཐུགས་ཀྱི་ཡོན་ཏན་དེ་འདྲ་ཡོད་རེད། མང་པོ་ཞེ་པོ་བཤད་ཡོད་རེད་རོ། སྐུ་ཡི་ཡོན་ཏན་བཤད་འོང་དུས་སྐུ་ལ་ལུས་མང་པོ་སྤྲུལ་ནུས་པ་དང་ཡིད་དུ་འོང་བ་དང་ད་མང་པོ་ཅིག་བཤད་ཡོད་རེད། གསུང་གི་ཡོན་ཏན་བཤད་འོང་དུས་གསུང་དེ་ལ་བརྟེན་ནས་ཨ་ནི་ཆོས་དང་མང་པོ་ཅིག་བཤད་ཐུབ་པ་དང་ཨ་ནི་དུས་གཅིག་ལ་ཆོས་མང་པོ་གསུང་ཐུབ་པ་དང་དེ་འདྲའི་གི་ཁྱད་ཆོས་མང་པོ་བཤད་ཡོད་རེད། ཐུགས་ཀྱི་ཡོན་ཏན་བཤད་འོང་དུས་ཨ་ནི་ཅིག་ཤེས་ཡ་ཐམས་ཅད་མངོན་སུམ་དུ་མཁྱེན་ཐུབ་པ་དང་ད་དེ་འདྲའི་མང་པོ་ཅིག་བཤད་ཡོད་རེད། སྐྱབས་འགྲོའི་སྐབས་སུ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན། ཕྲིན་ལས་ཟེར་བ་དེ་ཨེག་ཤན་འདྲ་བོ་ཅིག་རེད་རོ། ད་ཁོ་རང་གི་ཁ་ལ་ལབ་བཞག་ཆོག་ཨེག་ཤན་ཡང་ཡོད་རེད། ཨ་ནི་ལས་ཀའི་གི་ལས་བཞག་ཆོག་ཨེག་ཤན་ཡང་ཡོད་རེད། ག་རེ་ཡིན་ན་མ་ན་ལས་ཀ་བྱེད་བཞག་ཆོག་བྱ་བ་ཅིག་ཡོད་རོ། བྱ་བ་དེ་ལ་ཨ་ནི་ཕྲིན་ལས་ལབ་རེད་རོ། སངས་རྒྱས་ཀྱི་ཕྲིན་ལས་ཟེར་བ་དེ་ལ་སངས་རྒྱས་ཀྱི་བྱ་བ་ཅིག་ལ་ཕྲིན་ལས་ཟེར་ལབ་དགོས་རེད། དྲན་པའི་སྒོ་ནས་ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དྲན། གསུང་གི་ཡོན་ཏན་དྲན། ཐུགས་ཀྱི་ཡོན་ཏན་དྲན། ཨ་ནི་དེའི་གི་ལས་ཀ་ལས་བཞག་ཆོག་དེ་ཚོ་ལ་དྲན་བྱས་ན། ཡོན་ཏན་ཁྱད་པར་ཅན་འདི་དང་ལྡན་པས། ད་ཕི་ལ་ཡོན་ཏན་དང་པོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། དང་པོ་ཕར་ཕྱོགས་ཀྱི་ཅིག་དགོས་ཡོད་ར། སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བ་དེ་ལ། ཁྱད་ཆོས་ཅིག་དགོས་ཡོད་ར། དཔེར་ན་ང་ཚོ་ས་ཆ་ཅིག་ལ་འགྲོ་གི་ཡིན་ཟེར་ན། ས་ཆ་དེ་ལ་ག་རེ་ཡིན་ན་ཅིག་ཡག་པོ་ཅིག་ཡོད་པ་མཐོང་ནས་འགྲོ་གི་ཡིན་ལབ་ཡོད་ར། འདི་ས་ཆ་དེ་ལ་ཡག་པོ་ཅིག་མ་མཐོང་ན་འགྲོ་ཁོ་རང་འགྲོ་གི་མ་རེད། ག་ཅིག་འགྲོ་སོང་འཕྲོ་བརླག་རེད་ཟེར་ལབ་འགྲོ་བ། རེད་བ། སངས་རྒྱས་དགོས་འདུག་ཟེར་ལབ་འོང་དུས་དང་པོ་སངས་རྒྱས་ཡོན་ཏན་དེ་མཐོང་ནས། དེ་ནས་ང་ཚོ་སངས་རྒྱས་དགོས་འདུག་ཟེར་ལབ་ཡོད་ར། ད་ལྟ་ཨེག་ཛམ་པལ་འདྲ་བོ་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལྟ་བུ་བྱས་པ་ཡིན་ན། ཨ་ནི་ཅིག་གཞན་དང་མ་འདྲ་བའི་གི་རྣམ་འགྱུར། གཞན་དང་མ་འདྲ་བའི་གི་ནུས་པ། གཞན་དང་མ་འདྲ་བའི་གི་མང་པོ་ཅིག་ཡོད་པ་ལ་བརྟེན་ནས་ད་གང་སྤྱན་རས་གཟིགས་ཀྱི་སྤྲུལ་པ་སངས་རྒྱས་རེད་ལབ་ཡོད་ར་ང་ཚོ། ད་ང་ཚོ་དེ་ལྟ་བུ་ཅིག་ཆགས་ཀྱི་ཡིན་ཟེར་ནས་ཆོས་བྱེད་ཡོད་ར། རོ། དང་པོ་དེ་ལ་ཕི་ལ་ཨེག་ཛམ་པལ་འདྲ་བོ་ཅིག་མཐོང་དགོས་རེད་ཟེར་རོ། བདེན་པའི་གི་གོ་འཕང་དེ་ཐོབ་ན་སེམས་ཅན་རྣམས་ཀྱང་འདྲེན་ནུས་པར་འདུག་སྙམ་སྟེ་ཟེར་རོ། ད་སེམས་ཅན་ཐམས་ཅད་ལ་རོགས་པ་བྱེད་ཐུབ་འདུག་ཏན་ཏན་རེད། ང་ཚོ་གི་མི་ལ་གི་ཁོ་ཚོ་རོགས་པ་བྱེད་ཐུབ་ཡོད་མ་རེད་ཅིག་རོ། ད་རྒྱལ་བ་རིན་པོ་ཆེ་ན་ཧ་ལས་པའི་གི་མི་མང་པོ་ཅིག་ལ་རོགས་པ་བྱེད་ཐུབ་ཡོད་རེད། ཨ་ནི་བོད་མི་ས་ཡ་6་ལབ་ཡོད་རེད། དེའི་ནང་ལ་བརྒྱ་ཆ་99་གི་ད་མང་ཤོས་ཅིག་ལ། 99་གི་ལྷག་ཙམ་གྱིས་ད་རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་དེ། རྒྱལ་བ་རིན་པོ་ཆེ་ག་རེ་ཨ་ནི་ལམ་སྟོན་བྱས་པ་དེ། དེ་ལམ་སྟོན་དེ་ཡང་སྤུས་དག་ཅིག་བྱེད་ཐུབ་ཡོད་རེད། མི་མང་པོ་ཅིག་གི་སེམས་ཁམས་སྟེང་ནས་ཕན་ཐོགས་ཡོད་རེད། དཔལ་འབྱོར་སྟེང་ནས་རོགས་པ་བྱེད་ཐུབ་ཡོད་རེད། ད་གང་ཅིག་སྟེང་ནས་འཛམ་གླིང་སྟེང་ལ་ནུས་པ་ཞེ་པོ་ཅིག་ཡོང་བསྡད་འདུག་རེད་བ། ད་དེ་འདྲའི་ཅིག་ཆགས་ཡིན་ལབ་ཡོད་རེད་ང་ཚོ་རེད་བ། སྐུ་ཡི་ནུས་པ་འདུག་གསུང་གི་ནུས་པ་འདུག་ཐུགས་ཀྱི་ནུས་པ་འདུག་དེ་འདྲའི་ཅིག་བསམ་བློ་གཏོང་དགོས་རེད་ཟེར་བ། ཨ་ནི་ལྷག་བསམ་སྐྱེ་བ་ལ་ཅིག་དམིགས་ཡུལ་ཅིག་དགོས་རེད་ཟེར་བ། སོ་སོ་ལ་པུར་པོས་ཅིག་དགོས་རེད། དམིགས་ཡུལ་མེད་ན་ད་ག་ཆགས་འགྲོ་གི་རེད་ཟེར་ལབ་ཡོད་རེད། འདུག་སྙམ་དུ། སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་པས། ད་བྱང་ཆུབ་ཀྱི་སེམས་བསྐྱེད་པ་ཟེར་བ་དེ་ད་འདི་རེད་རེད་བ། ང་ཚོ་སྨོན་པ་བྱང་ཆུབ་ཀྱི་སེམས་ཟེར་བ་དེ་སེམས་བསྐྱེད་རང་རེད། ད་ང་ཚོ་བོ་དྷི་ཙིཏྟ་ལབ་ཡོད་ང་ཚོ། ཡང་དབྱིན་ཇིའི་ནང་ལ་འདི་ལབ་མེད་ར། ང་ཚོ་Mind of Enlightenment ལབ་མ་རེད། འོ་དེ་འདྲས་ཅིག་ལ་ད་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་བ་དེ་ད་སྐྱེ་ཐབས་བྱེད་དགོས། ད་འབྲས་བུ་དེ་རེད་རེད་བ། ད་རྒྱུ་དྲུག་སྔོན་ནས་སོང་ཙང་ནས་ད་འབྲས་བུ་དེ་ད་སྡུག་བསྔལ་གྱིས་མནར་བའི་སེམས་ཅན་མང་པོ་ཅིག་འདུག་འདི་ཚོ་བདེ་བ་དང་ལྡན་འདུག་འདུག་ད་ངས་ད་ལྟ་ནས་རོགས་པ་ག་གེ་ཅིག་བྱེད་ཐུབ་མི་འདུག་ང་ལ་ནུས་པ་མི་འདུག་ཨ་ནི། ད་ང་སངས་རྒྱས་ནས་ངས་ཁོང་ཚོ་ལ་རོགས་པ་བྱེད་པའི་གི་ནུས་པ་ཡོད་རེད། ད་དེ་ཡིན་པ་ཡིན་ཙང་ང་སངས་རྒྱས་དགོས་འདུག་བསམ་པའི་གི་བསམ་བློ་དེ་ལ་བྱང་ཆུབ་ཀྱི་སེམས་ཟེར་ལབ་རོ། སངས་རྒྱས་དགོས་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་པའི་གི་བསམ་བློ་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ལབ་ཡོད་རེད། རེད་སོང་། དེ་བྱས། ཨ་ནི། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པས། གྲངས་མེད་གསུམ་གྱི་མགོ་འཛིན་པའི་གི་སེམས་བསྐྱེད་དང་མཚུངས་པ་ཡིན་ནོ། རེད་བ། ད་སངས་རྒྱས་པ་ལ་བསྐལ་ཆེན་གྲངས་མེད་གསུམ་ཟེར་བ་ཅིག་ཚོགས་བསགས་དགོས་རེད་ཟེར་ལབ་ཡིན་པ་ངས་ཚོ། བསྐལ་ཆེན་གྲངས་མེད་གསུམ་ཟེར་བ་དེ་བསྐལ་པ་ཟེར་བ་དེ་དེ་འདྲའི་བརྩི་འདུག་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་སོགས་ལོ་འདྲ་བོ་ཅིག་བརྩི་འགྲོ་བ་ཡིན་ན། ད་དེ་འདྲའི་གི་དུས་ཚོད་ཅིག་བརྩི་འགྲོ་བ་ཡིན་ན། དུས་ཚོད་དེ་ལ་ཀླད་ཀོར་ཀླད་ཀོར་ཀླད་ཀོར་འདྲ་བརྩི་འགྲོ་དུས་62ཡིན་ན་63ཡིན་ན་ཅིག་སླེབས་མ་སོང་། ད་དེ་གྲངས་ཀ་ཅིག་གི་མིང་རེད་དོ། བསྐལ་ཆེན་གྲངས་མེད་ཟེར་བ་དེ་གྲངས་ཀ་མེད་པའི་གི་དོན་དག་མ་རེད་རེད་བ། གྲངས་མེད་ཟེར་བ་དེ་གྲངས་ཀ་ཅིག་གི་མིང་རེད། ནམ་བར་ཅིག་གི་མིང་རེད། ནམ་བར་དེ་ལ་ཨ་ནི་གཅིག་ཟེར་དུས་ཨང་ཀི་གཅིག་གི། གཉིས་བྱེད་དུས་ཨང་ཀི་གཉིས། གསུམ་བྱེད་དུས་ད་བརྒྱ། བརྒྱ་ཟེར་དུས་ཀླད་ཀོར་གཉིས་སླེབས་རོ། སྟོང་བྱེད་དུས་ཀླད་ཀོར་གསུམ་སླེབས་རོ། ཁྲི་བྱེད་དུས་ཀླད་ཀོར་བཞི་སླེབས་རོ། ཨེ་འདྲ་ཨེ་འདྲ་བརྩི་འགྲོ་དུས་62ཡིན་ན་ཅིག་གི་གྲངས་ཀ་ལ། ད་དེ་འདྲ་གི་རེད་བ། ཚོགས་བསགས་དགོས་རེད། ད་དེ་རེད་རོ། ད་དེའི་སྐབས་སུ་ད་ཤེས་ཚར་བ་རེད་ད། ད་དེའི་གི་རྒྱུ་འབྲས་མན་ངག་བདུན་ཟེར་བ་དེ་ཤེས་ཚར་བ་རེད། ད་དེ་ཤེས་ཚར་བ་རེད། ད་འདི་ལ་ང་ཚོ་ནམ་རྒྱུན་དུ་དེ་རེད་དོ། ད་དེ་པ་རོ་ཐལ་བ་དེ་རེད། དོགས་གཅོད་ཟེར་ན་འདྲ། ད་doubt་ཟེར་ན་འདྲ། ད་དེ་ཚོ་འདིའི་གི་གོང་ལ་བཤད་ཕྱོགས་དེ་དང་འོག་ལ་མི་དེ་ཚོ་ཉན་བསྡད་ཕྱོགས་དེ་ཚོ་ཏོག་ཙམ་མ་འདྲ་བ་མི་འདུག་ཨེ། དེ་ག་འདྲ་ཡིན་ན་བསམ་ནས་ཨ་ནི་དོགས་པ་ཡོད་རོ། དཔེ་ཆ་རྩོམ་པ་པོ་ཁོ་རང་གིས་གང་ཟག་ལྔ་པ་ཆེན་པོ་ཁོ་རང་གིས་འདི་འདྲ་བྲིས་ཡོད་འདུག་ད་མི་ཡིས་འདི་འདྲའི་དོགས་པ་ཟ་ས་རོ། དེ་ལབ་སོང་ན་ཨ་ནི་འདི་ལན་དེ་རྒྱག་དགོས་ས་རེད་བསམ་པའི་རྩོད་པ་རེད། ད་དེ་རྩོད་པ། འོ་ན་བྲིས་བཟོ་སྐབས་ཀྱང་ཟེར། མ་ཞེས་བྲིས་བྲིས་བྲིས་བཟོ་ཟེར་གསུམ་པ་དེ་རོ། བྲིས་བཟོ་སྐབས་ཀྱང་འགྲོ་བ་རྣམས་མྱང་འདས་ལ་འགོད་པར་བྱ་བསམ་པ་ཡོད་པས་ལྷག་བསམ་རྣམ་དག་ལ་ལྷག་པོ་མེད་དོ་སྙམ་ན་ཟེར་རོ། ཨ་ནི་བྲིས་བཟོ་བའི་སྐབས་སུ་ག་རེ་ཟེར་ན། ད་མ་ཞེས་བྱས། བྲིས་དྲན་བྱས། བྲིས་བཟོ་ཡག་དེ་ག་རེ་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་སྐྱེ་དགོས་དགོས་འདུག་བསམ་པའི་བསམ་བློ་དེ། བྲིས་བཟོ་བའི་སྐབས་ལ་ཡོད་རེད་བ་ཟེར་ད། ཨ་ནི་ལྷག་བསམ་རྣམ་དག་ལ་ད་ལྟ་ཤེས་ནས་ག་རེ་འདུག་བ་ཟེར། ཨེ་འདྲའི་དོགས་པ་སྐྱེ་ཡོད་ཀྱི་རེད་ཟེར་ཁྱོད་རང་ཚོ་རེད་བ། ཨེ་འདྲའི་དོགས་པ་ཡོད་ཀྱི་རེད་ཟེར་ཁྱོད་རང་རེད་བ། ག་རེ་ཟེར་ན་ཁོ་རང་གི་བསམ་བློ་ཏོག་ཏོག་དེ་འདྲ་བོ་འདྲ་བོ་རེད་འདུག་བ་ཟེར། ཨ་ནི་མ་ཞེས་བྲིས་དྲན་བྲིས་བཟོ་བའི་སྐབས་སུ་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་ལས་བྲལ་དགོས་འདུག་བསམ་པའི་གི་བསམ་བློ་དེ་སྐབས་དེ་དུས་ལ་ཡོང་ཚར་སོང་བ་ཟེར་ད། སྐབས་དེ་དུས་ལ་ཡོང་བ་ཡིན་ན་ད་ད་ལྟ་ལ་ལྷག་བསམ་ལ་དམིགས་བསལ་ག་རེ་སི་པེ་ཤལ་ག་རེ་འདུག་ཟེར། ད་ཁོ་ལབ་དགོས་པ་རྒྱུ་མཚན་ག་རེ་འདུག་ཟེར་ལབ་ཡོང་དུས་འདི་ལ་ལྷག་པོ་མེད་དོ་བསམ་འདུག་བ་ཡིན་ན་ཟེར་བསམ་ན་ཟེར། དཔེ་ཅིག་བཞག་འདུག་དཔེ་ཅིག་བཞག་འདུག་ག་རེ་དཔེ་བཞག་འདུག་ཟེར་ན། དཔེར་ན་དངོས་པོ་འདི་བདག་གིས་ཉོ་བར་བྱ་བསམ་པ་དང་ཟེར་བ། ཅ་ལག་ཅིག་དེ་ལ་ཡོད་པ་ཡིན་ན་ད་དེ་ང་ཉོ་དགོས་འདུག་བསམ་པའི་གི་བསམ་བློ་ཅིག་ཡོད་པ་དེ་བསམ་བློ་དེ་དང་གཅིག་ཅིག་རེད་བ། མཚུངས་ཐག་བཅད་པ་མི་འདྲ་བ་ལྟར། བྲིས་བཟོ་དག་ལྷག་བསམ་ལ་ཡང་ཁྱད་པར་དེ་བཞིན་དུ་ཡོད་པས་སྤུ་རིས་ཕྱེ་དགོས་སོ་ཟེར་ལབ། ད་མི་གཅིག་གིས་ཅ་ལག་ཅིག་ཉོ་དགོས་འདུག་བསམ་བསྡད་པའི་གི་བསམ་བློ་དེ་འདྲ་བོ་ཅིག་རེད་ཟེར། ད་བྲིས་བཟོ་བའི་གི་སྐབས་སུ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་དགོས་འདུག་བསམ་པའི་བསམ་བློ་སོ་མ་གཏོགས་གང་ཡོད་མ་རེད། ད་ཅ་ལག་དེ་ད་ཉོ་གི་ཡིན་ད། ཐག་བཅད་བྱས། ད་འདི་ཚོང་རོགས་ཀྱིས་འོ་ཡ་ས་ཕ་ཕྱོགས་དེ་བཙོང་བྱས་ད་རྦད་དེ་ཐག་བཅད་རོགས། སོ་སོ་གི་སེམས་ཐག་འདྲ་བོ་བཅད་རོགས། དེ་གཉིས་ལ་ཁྱད་པར་འདུག་དང་མི་འདུག་དང་པོ་ཉོ་དགོས་འདུག་བསམ་པའི་བསམ་བློ་དེ་དང་ཉོ་ཡག་ཐག་བཅད་ཟིན་པ་དེ་གཉིས་ལ་སེམས་ནང་ལ་ཁྱད་པར་འདུག་དང་མི་འདུག་དེ་ནང་བཞིན་རེད། བྲིས་བཟོ་བའི་སྐབས་སུ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་བསམ་པའི་གི་བསམ་བློ་ཙམ་གྱིས་རེད། ད་ལྟ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་བདག་གིས་བྱ་གི་ཡིན་བསམ་པའི་གི་བསམ་བློ་དེ་རེད། དེ་གི་ཁྱད་པར་འདུག་བ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་བདག་གིས་བྱ་གི་ཡིན། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བའི་ལས་ཀ་དེ་ངས་བྱེད་ཀྱི་ཡིན་བསམ་པའི་གི་བསམ་བློ་དེ་རེད་དེ་ཡོད་རེད། དེ་གཉིས་ཁྱད་པར་ཏན་ཏན་འདུག་བ། འོ་དེ་ནང་བཞིན་རེད། རོ། ཁྱད་པར་གྱི་སྤུ་རིས་ཕྱེ། དགོངས་དག་འདི་གསུང་དུས་རོ། ཨ་ནི་རེ་བ་བྱེད་རྒྱུ་དང་རེ་བ་བྱེད་རྒྱུ་ཅིག་གསུང་གི་རོ། ད་གིན་འདི་དྲན་གསོས་དེ་རེ་བ་འདྲ་བོ་ཞིག་ཝིཤ་འདྲ་བོ་བྱེད་རྒྱུ་དེ་ཨ་ནི་ལྷག་བསམ་རྣམ་དག་དེ་ད་རེ་བ་དེ་འགྲུབ་པ་བྱེད་པ། ད་100%་སྤྲད་ནས་ཐག་གཅོད་པ་བྱུང་། Take responsibility. འགན་ཁུར་ནས་ཌི་སའིཌ་འདྲ་བོ་བྱེད་ཡ་བྱེད་དེ་ལ་ད་ངས་བྱེད་ཀྱི་ཡིན། ལས་ཀ་དེ་ངས་བྱེད་ཀྱི་ཡིན། ཌི་སའིཌ་བྱེད་ཆོག་འདྲ་བོ་ཆགས་བསྡད་ཡོད་རེད། དང་པོ་དེ་ལ་ཝིཤ་འདྲ་བོ་ཅིག་རེད། ལགས་སོ། ཐུགས་རྗེ་ཆེ། རྒན་ལགས། འདི་གོ་ག་ན་རོ་གོ་ད་དགོས་ལབ་འདི་ཅིག་ཚིག་འདི་འགྲེལ་བཤད་ཅིག་འདི་སྔོན་ལ་ཅིག་འགྲོ་བསམ་ཟེར་ན་ང་དེ་ཡག་པོ་ཞིག་མགོ་ཚོད་ཐུབ་མ་སོང་། ཌིག་ཤ་ན་རི་ནང་ལ་གསལ་བོ་ཅིག་ཆགས་ཐུབ་མ་སོང་། དགོས་ཟེར་བ་དེ། ཨེ་འདྲ་ཅིག་ལ་བཞག་རེད་རོ། དགོས་ཟེར་བ་དེ། འ་ག་ན་རོ་འགོ་ད་འགོ་ཟེར་བ་མིང་དངོས་གནས་ད་འ་ག་ན་རོ་འགོ་ད་འགོ་ཟེར་བ་དེ་རེད། ད་ལྟ་བའི་ཚིག་རེད་རོ། པི་རི་ཛེན་ཊི་ཊེན་སི། འ་ག་ན་རོ་འགོ་ད་འགོ་ཟེར་བ་དེ་རེད་རོ། ཨ་ནི། འདི་མ་འོངས་པའི་ཕིའུ་ཅར་ཊེན་སི་རེད། ད་འུ་ག་ན་རོ་དགོ་ད་དགོ་ཟེར་བ་འདི་ཕིའུ་ཅར་ཊེན་སི་རེད། དངོས་གནས་ཀྱི་ཚིག་ཚུད་པ་ཡིན་ན་འ་ག་ན་རོ་འགོ་ད་འགོ་ཟེར་བ་དེ། འ་ག་ན་རོ་འགོ་ད་འགོ་ཟེར་བ་དེ་ལ་འཇུག་དགོས་རེད་རོ། ད་དེ་ག་ལ་འོ་ཟེར་ན་དགོ་ཟེར་དུས་དེ་ལ་ཡ་བཞག་གི་ཡིན་ཟེར་ཡ། དེ་ལ་ཡ་འཇོག་གི་ཡིན་ཟེར་བའི་བཟོ་འདྲ་རེད་རོ། Puts on them ཟེར་བའི་བཟོ་འདྲ། དེ་གོང་ལ་ཡ་བཞག་ང་ཚོ་དེའི་ཚིག་དེ་བེད་སྤྱོད་ག་རེ་གོང་ལ་ཟེར་ན་བཀོལ་རེད་ཟེར་ན། མ་འདྲེ་བཀོལ་ལབ་རེད། ཨེ་འདྲ་བྱས་མ་འདྲེ་དེ་འབྲུ་དེ་འདྲ་བླུགས་འདུག་དེའི་སྟེང་ལ། ཨེ་འདྲ་བྱས་ནས་བླུགས་འདུག་དེ་ལ་མ་འདྲེ་བཀོལ་ལབ་རེད། ཨ་ལས་ལགས་ལགས། དགོ། ད་འུ་ག་ན་རོ་དགོ་ད་དགོ་ཟེར་ལབ་པ་ཡིན་ན། མ་འོངས་པའི་ཚིག་རེད། འ་ག་ན་རོ་འགོ་ད་འགོ་ཟེར་ན་ད་ལྟ་བའི་ཚིག་རེད། བ་འུ་ག་ན་རོ་བཀོ་ད་བཀོ་ཟེར་ལབ་པ་ཡིན་ན། ཨ་ནི། པ་སི་ཊི་ཊེན་སི་རེད། ང་ཚོ་ཚིག་དེ་པ་སི་ཊི་ཊེན་སི་མ་གཏོགས་མང་ཁྱད་ཆོས་དེ་མ་གཏོགས་བེད་སྤྱོད་གཏོང་མ་རེད། བཀོ་བཀོ་ཟེར་བ་དེ། ལགས་ལགས་ལགས། ཐུགས་རྗེ་གནང་། སྤྱི་ཚོགས་ཀྱི་འདི་ལ། འདི་ལ་ཚིག་དེ་ལ་གོ་ཡག་མང་པོ་རེད་རེད་བ། དེ་ལ་བཞག་ཡག་གཅིག་པུ་མ་རེད། མཚམས་མཚམས་ལ། མེག་ཌི་སི་ཤན་དེ་འདྲའི་ལ་ཡང་། འཆར་གཞི་མགོ་བཀུག་གི་འདུག་ལབ་རོགས། འཆར་གཞི་བཀུག་སོང་ལབ་རོགས། ལས་ཀ་དེ་འཆར་གཞི་དེ་འདྲ་དེ་འདྲ་བཀུག་སོང་ད་ལབ་འདུག་ང་ཚོ་གི། འོ་དེའི་ཚིག་དེ་ལ་གོ་རེད། ད་གང་ལྟར་དེ་འདྲ་ཅིག་རེད། འདིའི་སྐོར་ལ། པུ་རི་ཆེ་དགོས་ཟེར་ལབ་འདུག་པུ་རི་ཟེར་བ་དེ་ཁ་ཁ་ལབ་རེད་རོ། Kind of ཟེར་ཡ་དེ་རེད། དབྱིན་ཇི་སྐད་ནང་ལོགས་བྱས་ན་kind of ག་རེ་ག་རེ་ཡིན་པའི་དེ། ཨ་ནི་ཡག་ཅོག་གི་ག་འདྲ་ཡིན་མིན། མ་ཅོག་དེ་ག་འདྲ་ཡིན་མིན། དེ་གཉིས་དེ་པུ་རི་རོ། ཁ་ག་འདྲ་ག་འདྲ་ཡིན་མིན། ཆེ་དགོས་ཟེར་ལབ་འོང་དུས་ཁ་ཆེ་དགོས་ད་ཟེར་ཁྱོད་རང་རོ། ཡག་ཅོག་དེ་ཝིཤ་ཙམ་རེད། ད་ལྟ་དེ་ཨ་ནི་མ་ཅོག་དེ་ཌི་སི་ཤན་བྱེད་པའི་གི་སོང་འདྲ་བོ་ཅིག་རེད། ཨ་ནི་དེ་གཉིས་དེ་ཁ་རེད་དོ། དེ་ཁྱད་པར་དེ་ཆེ་དགོས་རེད། དེ་ལྟར་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་ལེགས་པར་སྦྱངས་ནས། ད་བློ་སྦྱངས་ཚར་བ་ཅིག་རོ། ཁྲིད་ཚུལ་ཟེར་དུས་ལམ་ལ་ཡང་ཁྲིད་འགྲོ་བ། ད་ཁོ་ཡང་ཁྲིད་ཀྱི་འདུག་ཟེར་ཡ་ཅིག་རོ། ལས་ཟེར་ཡ་དེ་མ་གཏོགས། ད་དེའི་གི་ཁྲིད་ཚུལ་དང་མ་གཏོགས་ཞི་བ་ལྷས་ལུགས་ཀྱང་དོན་གྱིས་ཚང་བས་སོ་སོར་དགོས་པའི་གི་ངེས་པ་མེད་ན། ག་རེ་ཟེར་ན་རྒྱུ་འབྲས་མན་ངག་བདུན་སྐོར་ལ་དེ་ལ་ཤེས་ཚར་དོ། བྱང་ཆུབ་སེམས་བསྐྱེད་པའི་གི་ཐབས་ལམ་དེ་ཤེས་ཚར་དོ། ད་དེ་ལས་ལོགས་སུ་ཞི་བ་ལྷས་ཀྱི་གསུངས་བཞག་ཅོག་ཨ་ནི་བདག་གཞན་མཉམ་བརྗེ་ཟེར་ཡ་ཅོག་འོ་འདིའི་གི་ཤེས་དགོས་ཡ་ཟེར་གྱི་ཡོད་མ་རེད། འདི་ལ་ཚང་དུ་ཡོད་རེད། གང་ག་འདིའི་ནང་ལ་ཚང་དུ་ཡོད་རེད་ཟེར་བ། ཆ་ཚང་འདིའི་ནང་ལ་ཡོད་རེད་ཟེར་བ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་ལེགས་པར་སྦྱངས་ནས། བློ་ལེགས་པར་སྦྱངས་ཟེར་དུས་ད་འདི་རེད་བ། ང་ཚོ་པེག་ཊིས་ཀམ་པི་ལི་ཊེཌ་འདྲ་བོ་བྱས་ཚར་བ་ཡིན་ན་རེད་བ། ཁྲིད་ཚུལ་མ་གཏོགས། ད་དེ་མ་གཏོགས་པ་ལ་གཞན་པ་གང་མི་དགོས། ཞི་བ་ལྷས་ལུགས་ཀྱང་། ཞི་བ་ལྷས་ལུགས་ཟེར་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱི་བདག་གཞན་མཉམ་བརྗེ་ཟེར་བ་དེ་རེད་རོ། གཞན་གྱི་སྡུག་བསྔལ་གཏོང་ལེན་ཟེར་བ་དེ་རེད་རོ། གཞན་གྱི་སྡུག་བསྔལ་ཐམས་ཅད་ཚུར་ལེན། རང་གི་བདེ་སྐྱིད་ཐམས་ཅད་ཕར་སྤྲད་ཡ། དེའི་གི་དོན་གྱིས་ཚང་བས་སོ་སོར་དགོས་པའི་གི་ངེས་པ་མེད་ནའང་ཟེར། སོ་སོར་དགོས་ཡ་ཤེས་དགོས་ཡ་ཟེར་གྱི་མི་འདུག་ཟེར། ཨང་ཟེར་བའི་གི་ཚིག་དེ་ད་ཁོ་ཅིག་ཤེས་ཀྱི་ཡིན་ལབ་ད་ལྟ་དེ་ལ་རོ། དངོས་གནས་བྱས་ན་ཤེས་དགོས་ཡ་མེད་ནའང་ཟེར་བ། མེད་ནའང་ག་རེ་བཊ་ཟེར་བའི་སོགས་ནི་རེ་བ་དབྱིན་ཇི་སྐད་ནང་ལ་ད་ཁོ་གནད་འགག་ཤེས་པ། ལམ་རིམ་ཆེ་ཆུང་དུ། ལམ་རིམ་ཆེན་པོ་དང་ལམ་རིམ་ཆུང་ངུ་ཟེར་བ་ད་རྗེ་རིན་པོ་ཆེ་དཔེ་ཆ་བརྩམས་ཡོད་རོ། དཔེ་ཆ་གཉིས་ཡོད་རོ། ལམ་རིམ་སྐོར་ལ། ཆེ་ཆུང་དུ་ལུགས་གཉིས་ཁ་ཁ་གསུངས་པ་དང་། ལུགས་ཟེར་བ་དེ་སིས་ཊེམ་ལབ་རོ། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་ལུགས་ཟེར་བ་གཅིག་བྱས། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་བྱམས་པ་དང་ཐོགས་མེད་ནས་བརྒྱུད་པའི་གི་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་ཨ་ནི་ལུགས་ཟེར་བ་ཁ་ཁ་གི་གཉིས་ཤིག་འདུག་ཟེར་བ། ཞི་བ་ལྷའི་གི་པར་སི་པེག་ཊིབ་ཟེར་ཡ་གཅིག་དང་། ཨ་ནི་ཐོགས་མེད་ཀུན་མཁྱེན་ནས་ཡོང་བའི་གི་པར་སི་པེག་ཊིབ་ཟེར་བ་དེ་བྱང་ཆུབ་སེམས་བློ་སྦྱོང་ཚུལ་དེ་ལ་མ་འདྲ་བ་གཉིས་ཤིག་བཞག་ཟེར། ལམ་རིམ་ཆེན་པོ་དང་ཆུང་ངུ་ནང་ལ་རོ། ཨ་ནི་དོར་ཡ་ཟེར་དུས་དོར་ཡ་ཟེར་བ་དེ་སི་ཊུ་ཌེན་ཊི་རོ། བློ་སྣ་ཚོགས་པའི་དབང་གིས། ཁོ་བསམ་བློ་ལ་འདྲ་མི་འདྲ་ཡོད་རེད་ཟེར་སོ། བློ་སྣ་ཚོགས་པའི་དབང་གིས་ཕྱག་ལེན་དུ་མཛད་པས་ཟེར་བ། ཕྱག་ལེན་ཟེར་བ་དེ་ད་དེ་རེད་རོ། ང་ཚོ་ཁོ་རང་ཚོ་གི་ཊེ་ཌི་ཤན་ཟེར་དགོས་ན་འདྲ། ཁོ་རང་ཚོ་གི་སིས་ཊེམ་ཟེར་དགོས་ན་ལབ་ན་འགྲིག་ཡོད་རོ། ཕྱག་ལེན་ཟེར་བ་དེ་ཨ་ནི་མི་ལ་བསམ་བློ་འདྲ་མི་འདྲ་ཡོད་རེད། དེ་བསམ་བློ་འདྲ་མི་འདྲ་ཡོད་པ་ནང་བཞིན་གི་ཁོ་རང་གཉིས་ཁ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 ་ཤེས་བཞག་ཟེར། མཛད་པས། རྒྱལ་སྲས་ཆེན་པོ་ཞི་བ་ལྷའི་གཞུང་ལ་བརྟེན་ནས། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་གཞུང་ཟེར་དུས་དཔེ་ཆ་ལབ་པ་རེད། གཞུང་ཟེར་བ་དེ་དཔེ་ཆ་རེད་བ། ང་ཚོ་གཞུང་ལ་བརྟེན་ནས་ དེ་ལ་བརྟེན་ནས་ཤེས་ཀྱི་ཡིན་ཟེར་ལབ་པ་རོ། བདག་གཞན་བརྗེ་བ་ནི་སྤྱོད་འཇུག་ལས། བདག་གཞན་བརྗེ་བའི་གི་བློ་ཟེར་བ་ཅིག་བཤད་ཤག་དེ་སྤྱོད་འཇུག་ཆེན་པོ་ནང་ལ་ག་འདྲས་ག་འདྲས་གསུངས་འདུག་ཟེར་བ་ཡིན་ན་ཟེར། ད་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ཚུལ་དེ་སྤྱིར་བཏང་གི་དེ་ས། འདི་གི་དེ་ས་འདི་རེད་ས། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་ཟེར་བ་དེ། ཨ་ནི། དེ་ས་སྐྱེ་བ་སྔ་ཕྱི་དང་དེ་ཚོ་དེ་ས། ཞིབ་ཞིབ་བཤད་ཡོད་མ་རེད། ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་ཟེར་བ་དེ། ད་ལྟ་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱོང་ཚུལ་ཟེར་བ་དཀའ་ལས་ཁག་ཤོས་ཁག་ཤོས་དེ་དང་པོ་དེ་རེད། དང་པོ་དེ། དང་པོ་དེ་ང་ཚོ་རྒྱུ་འབྲས་མན་ངག་བདུན་གྱི་སྐད་ཆ་མ་རེད་རོ། ནང་པ་ཟེར་ལབ་ཚར་བའི་གི་གཞུག་ལ། ཆོས་ཟེར་བ་དེ་བྱེད་ཀྱི་ཡིན་ཟེར་ལབ་ཚར་བའི་གི་གཞུག་ལ། ག་རེ་བྱས་ནས་ཆོས་བྱེད་ཀྱི་ཡིན་ཟེར་ལབ་འོང་དུས། སྐྱེ་བ་སྔ་མ་ཕྱི་མ་ཅིག་བསམ་བློ་གཏོང་ནས་ང་ཚོ་གི་ཆོས་དེ་བྱེད་ཀྱི་ཡོད་རེད་བ་ད། རེད་བ། རྒྱུ་འབྲས་མན་ངག་བདུན་གྱི་དང་པོ་དེ། སྐྱེ་བ་སྔ་མ་གྲུབ་དགོས་འདུག་དོ། འགྲོ་བ་སེམས་ཅན་ཐམས་ཅད་སོ་སོ་མ་བྱས་མྱོང་པ་རྐྱང་རྐྱང་རེད་ཟེར་ལབ་ཡོང་དུས། མ་ག་འདྲ་བྱས་ནས་བྱས་མྱོང་རེད་ཟེར་ལབ་ཡོང་དུས། ད་ང་སྐྱེ་བ་སྔ་མ་ཡོད་རེད་ཟེར་བ་དེ་ཤེས་དགོས་འདུག་ད་སྐྱེ་བ་སྔ་མ་ཟེར་བ་དེ་ཤེས་ཡོང་དུས་སྐྱེ་ཐོག་གི། ད་དེ་ལ་གནད་འགག་ཐུག་ས་གང་ག་དེ་ལ་ཐུག་ཡོད། དེ་ནས་མར་སླེབས་སོང་ན་ད་བློ་ཡར་རྒྱས་འགྲོ་ཡ་ཡོད་བ། ད་དེ་ཚོ་ད་གང་གི་ད་ང་ཚོ་གི་ཞིབ་ཞིབ་བྱུང་ན་མ་ཤེས་ན། ང་ཚོ་གི་བསམ་བློ་གཏོང་ན་ཧ་གོ་གི་རེད། འདི་འདྲའི་གི་རིམ་པས་རིམ་པས་རིམ་པས་ཡར་རྒྱས་འགྲོ་ཡ། ད་འགག་ས་དེ་དེ་ནས་གར་ཐུག་ཡོད་ཟེར་ན། སྐྱེ་བ་སྔ་ཕྱི་སྐོར་ཐུག་ཡོད། ད་སྐྱེ་བ་སྔ་ཕྱི་དེ་གྲུབ་ཤོག་ཟེར་ལབ་ཡོང་དུས། ད་ནང་པ་ཡིན་ཆོས་བྱེད་མཁན་ཡིན་ལབ་ཡོང་དུས། སྐྱེ་བ་སྔ་མ་ག་འདྲས་ཡོད་རེད། ཕྱི་མ་ག་འདྲས་ཡོད་རེད། ཕྱི་མ་ཡོད་པའི་གི་རྒྱུ་མཚན་ག་རེ་ཡོད། སྔ་མ་ཡོད་པའི་གི་རྒྱུ་མཚན་ག་རེ་ཡོད། འདི་ལས་གཞན་པའི་གི་རྣམ་ཤེས་ཟེར་བ་ཅིག་བཞག་དགོས་ཡོད། ད་ལུས་ལས་གཞན་པའི་རྣམ་ཤེས་ཟེར་བ་དེ་བཞག་དགོས་ཡོད། ད་ལུས་ལས་གཞན་པའི་གི་རྣམ་ཤེས་ཟེར་བ་ཅིག་ད་དེ་ག་བ་ལ་ཡོད་རེད། ཀླད་པ་ལས་གཞན་པའི་གི་སོ་སོ་ནུས་པ་ལས་གཞན་པའི་གི་ད་ག་འདྲས་ཡོད་རེད། ཡོད་ན་ག་འདྲས་ཀྱི་སླེབས་ཡོད་རེད། ད་དེ་གི་ཡོད་པའི་གི་གྲུབ་དབྱེ་ག་བ་ཡོད་རེད་ཟེར་ཡ་དེ་ད་གནད་འགག་ཐུག་ཡོད་རེད། ད་དེ་ཐུག་ཡོང་དུས་ང་ཚོ་རིགས་པ་མང་པོ་ཞིག་རེད་རོ། གོམས་པ་ལ་བརྟེན་ནས་གྲུབ་པ། ཉེར་ལེན་ལ་བརྟེན་ནས་གྲུབ་པ་ཟེར་གཞུང་དེ་ཚོ་ནང་ལ། ཉེར་ལེན་ཟེར་དུས་ག་རེ། ཅ་ལག་ག་རེ་དང་ག་རེ་ཡིན་ན་ཁོ་རང་འདྲ་བོ་ཅིག་སྔོན་ལ་འགྲོ་དགོས་འདུག་དེ་འགྲོ་དགོས་ཡོད་པ་ཡིན་ཙང་རྣམ་ཤེས་ཟེར་བ་དེ་ཁོ་རང་འདྲ་བོ་ཅིག་སྔོན་ལ་འགྲོ་དགོས་འདུག་ཟེར་ནས་ཉེར་ལེན་ལ་བརྟེན་ནས་གྲུབ་པ་ཟེར་ལབ་ཡིན། གོམས་པ་ལ་བརྟེན་ནས་གྲུབ་པ་ཟེར་ལབ་ཡོང་དུས། ཨ་ནི་མར་སྐྱེས་ཡོང་དུས། ཅིག་མི་དེ་ཚོ་ཁ་ཤས་མར་སྐྱེས་ཡོང་བ་ཙམ་གྱིས་གི་གོམས་འདྲིས། ཁོང་ཁྲོ་ལངས་ཆོག་ཆོག་ཁ་ཤས་མི་ལྷུག་ལྷུག་འདྲ་བོ། ཡང་གང་ལྟར་སུ་དང་སུ་ཡིན་ན་མི་ཡིན་ན་མིའི་གི་གོམས་གཤིས་འདྲ་བོ་དང་པོ་ཁོ་རང་སླེབས་བསྡད་ཀྱོག་འདྲ་བོ་ཅིག་དེ་སྔོན་མའི་ལས་ལ་བརྟེན་ནས་ཡོང་ཡོད་རེད་ཟེར་ཡ་ཅིག་རེད་བ། སོ་སོ་གི་སྤུ་གུ་ཆུང་ཆུང་སློབ་སྦྱོང་གཅིག་མ་ཁྲིད་ན། ཡིན་ན་ཡང་ཁོ་གོམས་འདྲིས་མ་འདྲ་བ་གོམས་གཤིས་མ་འདྲ་བ་ཁ་ཁ་སླེབས་འདུག་སོ་སོ་གི་ཁེ་རེག་ཊར་ཟེར་དགོས་ན་ཁ་ཁ་སླེབས་འདུག་རེད་བ། འདི་ག་རེ་ཡོང་རེད་ཟེར་ན། སྐྱེ་བ་སྔ་མའི་གི་གོམས་པ་ལ་བརྟེན་ནས་ལས་ལ་བརྟེན་ནས་ཡོང་ཡོད་རེད་ཟེར་ལབ་བ། ད་དེ་རེད་རེད་བ། ད་དེ་ཡང་ཞིབ་ཞིབ་ཅིག་གལ་སྲིད་གྲུབ་ཐུབ་ཡོད་པ་ཡིན་ན། ད་གྲུབ་ཐུབ་ཡ་དངོས་གནས་དེ་གྲུབ་ཐུབ་ཡ་དེ། སྐྱེ་བ་སྔ་ཕྱི་གྲུབ་ཡ་དེ། སྐྱེ་བ་སྔ་མ་དང་ཕྱི་མ་དྲན་འོང་མཁན་གྱི་འདུག་ད་དེ་གྲུབ་གཞི་ཡང་དག་པ་འདྲ་བོ་ཕལ་ཆེར་ཆགས་འགྲོ་གི་ཡོད་རེད། ངས་ད་ནངས་ངེད་ཚོ་གི་གུ་རུབ་ཚོགས་པ་དེའི་ནང་ལ་དེ་ཅིག་གཏོང་འདུག་ཡུ་ཊུབ་ཆུང་ཆུང་ཅིག་གཏོང་འདུག་དེ་ཅིག་ལྟ་དེ་ཁྱོད་རང་ཚོ། རྒྱལ་བ་རིན་པོ་ཆེ་གིས་གསུངས་འདུག་ག་རེ་ཟེར་ན། སྐྱེ་བ་སྔ་ཕྱི་ཚན་རིག་པ་དེ་ཚོ་བགྲོ་གླེང་བྱེད་འོང་དུས་སྐྱེ་བ་སྔ་ཕྱི་ཡོད་ན་ཡོད་པ་གྲུབ་གཞི་དེ་འདྲ་ཅིག་དཔེ་མི་སྲིད་པའི་གི་གྲུབ་གཞི་དཔེ་ཡག་པོ་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གི་རྒན་ཐུབ་བསྟན་ཚེ་རིང་ཟེར། བཟང་སོ་གྲས་སུ་ཡིན་ན་དཀོན་མཆོག་ཚེ་རིང་ཟེར་ཨེ་འདྲས་ཀྱི་རེད། ཚེ་རིང་ཟེར། ཐུབ་བསྟན་ཚེ་རིང་ཟེར་ཅིག་ཟེར། ངས་ཉན་པའི། འོ་འདི་ག་རེ་ཟེར་བ་ཡིན་ན། ཐུབ་བསྟན་ཚེ་རིང་གསུངས་འདུག་ངས་དཀོན་མཆོག་ཚེ་རིང་བཞུགས་བཞུགས་དྲན་འདུག་གང་ལྟར་དགའ་ལྡན་ལྷོ་པའི་གི་བླ་མ་ཅིག་ཡོད་རེད་ད་ལྟ། སློབ་སྦྱོང་དཔེ་མི་སྲིད་པའི་ཡག་པོ་འོ་ཅོག་སུ་ཡོད་རེད། དེ་གསུངས་འདུག་ཡོད་རེད་རྒྱལ་བ་རིན་པོ་ཆེ་གིས། འདི་ག་རེ་ཟེར་ན། དང་པོ་ལྷ་ས་ནས་སྤུ་གུ་དེ་ཨ་མ་ཅིག་གིས་ཁྲིད་ནས་སླེབས་རེད། ལོ་ཕལ་ཆེར་5-6་ཟིན་ན་དེ་འདྲ་ཅིག་སྐབས་ལ། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་རྡ་རམ་ས་ལ་སོང་། ཨ་མ་དེ་དེ་ནས་མཇལ་ཁ་སོང་ཚར་ནས་ཕར་ལྷོ་ཕྱོགས་ལ་ཁྲིད་རེད། ལྷོ་ཕྱོགས་ལ་ཕར་ཁྲིད་རེད་དུས་དགའ་ལྡན་ལ་འགྲོ་རེད། དགའ་ལྡན་ལ་ཨ་མ་དེ་གི་སྤུན་ཀྱག་ཅིག་འདུག་དགེ་བཤེས་ཅིག་དེ་ལ་ཐུག་ག་འགྲོ་རེད་ཁོ་གཉིས། ཨ་ནི་དེ་ལ་ཁང་པ་གཉིས་ཡོད་རེད། ང་ཚོ་ཧོ་སི་ཊེལ་ཁ་ཁ་ཁ་ཡོད་རེད། དེ་དགོན་པ་དེ་ཚོ་ལ། ཨ་ནི་ཧར་གདོང་ཁང་ཚན་ཟེར་ཡ་ཅིག་ཡོད་རེད། དེ་ཨ་མ་དེ་སྤུན་ཀྱག་ད་ཧར་གདོང་ཁང་ཚན་ཟེར་ཡ་དེ་འདུག་ད་ལྟ་བླ་མ་དེ་གི་ཡང་སྲིད་སྐུ་གོང་མ་སྐུ་གོང་མ་དེ་ལྷོ་པ་ཁང་ཚན་ཟེར་དེའི་ནང་ལ་ཡོད་རེད། ཁོ་སྒོ་གཉིས་དེ་དེ་འདྲའི་ཅིག་མཉམ་དུ་རེད། ཨ་ནི་སྤུ་གུ་དེ་དེ་ལ་ཁྲིད་འགྲོ་དུས། སྤུ་གུ་དེ་ཁྱོད་ཨ་མ་དེ་སྤུ་གུ་དེ་དེ་ལ་ཁྲིད་དུས་ཁྱོད་ནང་འགྲོ་རོགས་བྱེད་མི་འདུག་ང་ང་རང་ནང་ལ་འགྲོ་དགོས་ཡོད་ལབ་དང་སྤུ་གུ་དེ། ཁྱོད་ནང་གི་ག་བ་ཡོད་རེད། དེ་ལ་ནང་གི་མེད་པ། ཨ་ནི་ཨ་ཞང་ནང་དེ་ལ་ཡོད་རེད། དེ་ལ་འགྲོ་དགོས་རེད་ཟེར་དུས་ཁོ་ཁྱོད་ནང་འགྲོ་རོགས་བྱེད་མི་འདུག་དེ་ལ་འགྲོ་དགོས། སྤུ་གུ་ཤོར་འགྲོ་གི་འདུག་ཤོར་འགྲོ་ནས་ཕར་ཕྱོགས་ལྷོ་པ་ཁང་ཚན་ཟེར་མཁན་དེའི་ནང་ལ་འཛུལ་རེད། དེའི་ནང་ལོགས་ལ་སྒོ་ར་ནང་ལོགས་ལ་ཁང་པ་ཕལ་ཆེར་40-50་ད་ཡོད་ཀྱི་རེད། ཨ་ནི་དེ་ནས་ཤར་རྒྱག་འཛུལ། ཁོ་རང་གི་ཁང་པ་ནང་ལ་ཁ་ཐུག་འཛུལ་འགྲོ་གི་འདུག་ཨ་ནི་ཁོ་རང་ཁང་པ་ནང་ལ་ཡར་འཛུལ་ནས་སྒམ་དེ་བསྔོགས་ནས་འདི་ངའི་མི་ཤིག་དེ་ཡར་ལ་ཡོད་ཟེར་ནས་འདིའི་ནང་ལ་ཡོད་ཟེར་ནས་མི་ཤིག་དེ་གཏོང་རེད་ཟེར་རྒྱལ་བ་རིན་པོ་ཆེ་གསུངས་སོང་། ངའི་མི་གཤིས་དེ་སྒམ་དེའི་ནང་གཡུགས་ཟེར་ན་ཨ་ནི་མི་གཤིས་དེ་སྟོང་ཡོད་རེད། ཨ་ནི་དེ་གི་མི་དེ་གི་ཞབས་ཕྱི་ཅིག་འདུག་ཁོ་གོང་མ་ཞབས་ཕྱི་ཞུ་མཁན་ཅིག་འདུག་དེའི་མིང་དེ་ཡ་ཁྱོད་དེ་ལ་དེ་འདུག་ཟེར་ནས་ཨ་ནི་ལབ་པའི་གི་སྐད་ཆ་ཡོད་རེད། ཨ་ནི་དེ་གི་ཅ་ལག་དེ་འདི་ངའི་དེ་རེད། འདིའི་ཕྲེང་བ་དེ་ངའི་ཕྲེང་བ་རེད་འདུག་ཨ་ནི་འདིའི་དྲིལ་བུ་དེ་ངའི་རེད་ཟེར་གང་ག་དེ་ལ་ཨེ་འདྲས་བྱས་ནས་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ནམ་རྒྱུན་དུ་བླ་མ་ཡིན་ན་ཨེ་འདྲས་ཅིག་དགོས་འདུག་མར་ཡང་སྲིད་ངོས་འཛིན་བྱེད་ཡག་དེ་དཔེ་སྐྱ་ཟིན་པོ་འདུག་ཨ་ནི་ཁྱོད་བླ་མ་རེད་ཁྱོད་བླ་མ་རེད། བླ་མ་ཡིན་ན་ང་བླ་མ་ཡིན་ཟེར་འདི་འདྲས་མཐོང་དགོས་འདུག་དེ་ནས་ཡག་པོ་འདུག་ད་ངོས་འཛིན་བྱེད་དགོས་ཡ་ཅིག་མི་འདུག་ཨེ་འདྲས་སོང་མང་པོ་བཟོ་བར་རྒྱལ་བ་ད་དེའི་སྤུ་དེ་རེད། ཨ་ནི་དེ་ལོ་སྔོན་མ་དེ་བ་ལ་དགེ་བཤེས་ལྷ་རམས་གཏོང་སོང་། ལོ་6་ལ་དགེ་ལུགས་16། དགེ་ལུགས་16་ཟེར་དུས་འབྲས་སྤུངས་དགའ་ལྡན་སེ་ར་གསུམ་ཀ་ཨ་ནི་ད་མི་རྒྱུགས་སྤྲོད་མཉམ་དུ་འགྲོ་མཁན་མི་200་སུ་ཡོང་ན། 150 60་ཡོང་ན། 200་སུ་ཡོང་ན་ཅིག་ཡོད་ཀྱི་རེད། དེའི་ནང་ལ་ལོ་6་ལ་འཛིན་གྲྭ་ནང་ལ་ཨང་དང་པོ་ལེན་དེ། ལོ་6་ལ། ཅག་ཅག་ད་ཁོ་རང་ཚོ་གྲྭ་ཚང་ནང་ལ་ད་ཨང་དང་པོ་ཡིན་དེ། ཁོ་ཚོ་མི་ཉུང་ཉུང་ར་འཛིན་གྲྭའི་ནང་ལོགས་ལ། ཨ་ནི་གདན་ས་གསུམ་ལ་དགེ་ལུགས་16་མཉམ་དུ་སོང་ནས་ཨ་ནི་ཨང་དང་པོ་ལེན། ད་ཁ་སང་ཉེ་ཆར་རྒྱལ་བ་རིན་པོ་ཆེ་གསུངས་སོང་། ཉེ་ཆར་དེ་འདྲ་དེ་འདྲ་ཐོབ་སོང་ཟེར། ད་ཁྱོད་སྐྱེ་བ་སྔ་མ་དྲན་འདུག་ཟེར་དུས་ད་དྲན་མི་འདུག་ཟེར། འདུག་ཟེར། འོ་ད་ཏག་ཏག་རེད། ངའི་རོགས་པ་རེད་ཟེར། འོ་དེ་འདྲའི་བཟོ་ཡིན་ཟེར་གསུངས་འདུག་ད་དེ་འདྲའི་བྱས་ནས་སྐྱེ་བ་སྔ་ཕྱི་དྲན་འོང་དུས་ད་དེ་སྐྱེ་བ་སྔ་མ་ཅིག་སླེབས་ཡོད་པའི་གི་འབྲེལ་བ་ཅིག་རེད་འདུག་མ་གཏོགས་ང་ཚོ་རྨོངས་དད་དང་ཆོས་དང་ད་དེ་འདྲའི་འབྲེལ་བ་ཟེར་གྱི་མི་འདུག་ད་ག་གེ་ཅིག་ཤེས་ཡ་མི་འདུག་འདི་ལོ་འདུག་ཨིང་ལན་གྱི་རྒྱལ་མོ་ཅིག་ཡོད། ང་ཚོ་པི་རན་སིས་ཌ་ནི་ཡལ་ལབ་རེད། སྐྱེས་ཡོད། དེ་ཆར་ལིས་ཟེར་ཡ་ཅིག་ཡོད། རྒྱལ་པོ་ཅིག་དེ་གི་སྐྱེ་དམན་ཅིག་གྲོངས་སོང་། ཧྥ་རན་སི་ལ་གྲོངས་འདུག་དེ་ལོ་ཤས་སྔོན་ལ་ཡང་སྲིད་འདྲ་བོ་ཟེར་གི་མ་རེད། དེ་སྐྱེ་བ་ཤེས་མཁན་ཅིག་སླེབས་རེད་ཨོ་སི་ཀྲི་ལི་ཡ་ལ། ཨོ་སི་ཀྲི་ལི་ཡ་ལ་ཊི་བི་གི་གསར་འགྱུར་ཡིན་མཁན་མི་གཅིག་གི་སྤུ་སྐྱེས་བྱས་ན་སྤུ་དེ་གིས་ང་དེ་འདྲས་དེ་འདྲས་ཡིན་ཟེར། ཨ་ནི་ང་ཧྥ་རན་སི་ལ་གྲོངས་སྟངས་དེ་འདྲས་དེ་འདྲས་གྲོངས་སོང་ཟེར། ཨ་ནི་ངའི་ཁང་པ་དེ་འདྲས་དེ་འདྲས་ཡོད་ཟེར། བསྡད་ས་དེ་འདྲས་ཡིན། ངའི་མི་ཚེ་དེ་འདྲས་དེ་འདྲས་ཡིན། ཨ་ནི་ང་ལ་སྤུ་དེ་འདྲས་དེ་འདྲས་ཡོད་ཟེར་ནས་གསར་འགྱུར་ནང་ལ་ཞེ་པོ་ཤུགས་ཆེན་པོ་ཐོན་རེད། ད་ལྟ་ཁྱོད་རང་ཚོ་དེ་ཅིག་ལྟ་ད། གུ་གལ་ནང་ལ་ཅིག་ལྟ་ད་ལབ་སོང་ར། པི་རན་སིས་ཌ་ནི་ཡལ་རི་ཨིན་ཁ་ནེ་ཤན་ཟེར་ཅིག་ལབ་ད་ཡོད་རེད་ཆ་ཚང་། ད་ལྟ་དྲ་རྒྱ་ནང་ལ་གང་དུ་ཡོད་དེ། པི་རན་སིས་ཌ་ཡ་ན། ཌ་ཡ་ན། འོ་དེ་ཅིག་བྲིས་ད་ཕི་ལ་གུ་གལ་ནང་ལ་ག་ཚོད་ཀོ་ཀོ་སླེབས། ད་དེ་ཁོང་ཚོ་ཧང་སོང་ནས་ད་དེ་ག་འདྲའི་འདྲ་བོ་ཡིན་ན། ད་དེ་སྐྱེ་བ་སྔ་ཕྱི་དེ་ག་འདྲའི་ད་ཚན་རིག་པས་ཁས་ལེན་ཡོད་མ་རེད། ད་དེ་པུ་རུབ་འདྲ་བོ་ག་འདྲ་ཡིན་ན་ཟེར་ནས་ལབ་མ། རྒྱ་གར་ལ་སྔོན་མ་ཨེ་འདྲས་ཅིག་བྱུང་རེད་ལབ་འདུག་ད་དེ་གསར་འགྱུར་ནང་ལོགས་ལ་གཏོང་བྱས་ནས་ཨ་ནི་སྤུ་ཅིག་སྐྱེས་བྱས་ནས་ཁོ་གི་སྐྱེ་བ་སྔ་ཕྱིའི་སྐོར་ལ་ཅིག་བཤད་བྱས་ནས་ང་ལུང་པ་དེ་ལ་ཡིན། འདི་འདྲས་འདི་འདྲས་ཡིན་ཟེར་མང་པོ་ཅིག་བཤད་བྱས། དེ་ནས་མི་དེ་ཚོ་སྨྱོན་པ་རེད་ཤག་སེམས་མ་བདེ་མི་འདུག་རེད་ཤག་མཐོང་མཐོང་མི་འདུག་འདི་འདྲས་མང་པོ་བཤད་དེ་སྨན་ཁང་ནང་མང་པོ་ཁྱེར་བྱས་ཁ་སྐད་བྱས་བྱས་མཐའ་མའི་ཐག་གཅོད་ཨེ་འདྲས་ཡོང་ཡོད་རེད་ཟེར། ཌོག་ཊར་དེ་ཁྱོད་རང་འདི་ལུང་པ་དེ་ལ་ཅིག་ཁྲིད་དེ་ཟེར། ཁྱོད་རང་ཨ་ནི་ག་རེ་བྱེད་འདུག་ཅིག་ལྟ་དེ་ཟེར་ལབ། ཨ་ནི་ཕའི་ལུང་པ་དེ་ལ་ཁྲིད་སོང་དུས་ཁོ་རང་གི་ཅིག་ཅ་ལག་ད་ད་ནང་མི་ད་ཆ་ཚང་འདི་འདྲས་འདི་འདྲས་རེད་ཟེར་གང་ག་བཤད་བྱས། དང་པོ་ཁོ་རང་བཤད་བྱ་ཆོག་ད་ད་རང་རེད་འདུག་ཟེར། དེ་ལུང་པ་དེ་ལ་ཕར་ཁྲིད་ནས་ཨ་ནི་ལུང་པ་གཞན་དག་ཅིག་དེ་ལ་སླེབས་འོང་དུས་ཨ་ནི་ཉི་མ་གཅིག་ལ་ཁྲོམ་སེང་དུ་བ་འགྲོ་དུས་མི་གཅིག་གིས་ཁོས་ང་བསད་སོང་ཟེར་ལབ་རེད་ཟེར་ཏེ། ཁོས་ང་བསད་སོང་ལབ། ཨ་ནི་མི་དེ་སྔོན་མ་ཤི་བའི་སྐབས་སུ་ཆུ་ནང་ལ་མར་ཟགས་ནས་ཤི་ཆོག་རེད་ཟེར། ད་ཁོ་རྙོག་དྲ་ཅིག་མེད་རེད་ཟེར། དེ་ནས་གཞུག་ལ་ད་དེ་འདྲས་དེ་འདྲས་རེད་ཤག་ཁོ་བསད་ཡིན་ས་རེད། མི་དེ་བསད་ཡིན་ས་རེད། ཁྲིམས་གཏུགས་བྱས་རེད་ཟེར། ཁྲིམས་གཏུགས་བྱེད་དུས་མི་ཡི་སྐྱེ་བ་སྔ་ཕྱི་བཤད་ནས་ཁྲིམས་གཏུགས་ཡ་ཟེར་འདྲའི་ལུགས་སྲོལ་ཁོ་རང་ཡོད་མ་རེད་ཟེར། རྒྱ་གར་ཁྲིམས་ཁོ་རང་ཡོད་མ་རེད་ཟེར་ལབ་རེད་ཟེར། ད་གང་ལྟར་ག་ལེ་ག་ལེ་ཅིག་བརྟག་དཔྱད་བྱས་ཕར་ཚུར་ཉི་མ་དང་དུས་ཚོད་དང་འདི་འདྲས་བརྟག་དཔྱད་ཕར་ཚུར་རྩད་གཅོད་བྱས་ཡོང་དུས་དེ་མི་དེ་ཏག་ཏག་བསད་འདུག་ལབ་རེད་ཟེར། ཁོ། འོ་དེ་འདྲས་ཀྱི་གསར་འགྱུར་ནང་ལ་ཞེ་པོ་མཐོང་རེད་ཟེར། ཡང་དེ་འདྲས་དེ་འདྲས་ཅིག་བྱུང་ཤག་ཟེར། ད་དེ་ག་འདྲས་ཡིན་ན་ཟེར་ནས་གསར་འགྱུར་ནང་ལ་ཞེ་པོ་བཤད་ཀྱི་དེ་འདྲས་མཐོང་རེད་ཟེར། ད་དེ་འདྲས་ད་འདི་ཚོ་ཡོད་པ་ཡིན་ན་སྐྱེ་བ་སྔ་ཕྱི་ཟེར་བ་དེ་ཡང་གྲུབ་ཡག་ཡང་གང་ག་དྲན་གི་མི་འདུག་ག་རེ་ཟེར་ལབ་ཡོད་ན་ཡང་དྲན་མི་ཐུབ་པའི་གི་སོང་འདྲ་རེད་འདུག་མིའི་གི་དབང་པོ་ཟེར་བ་དེ་ལ་འབྲེལ་བ་ཆེན་པོ་ཞིག་ཡོད་ས་རེད། ད་ལྟ་སྐྱེ་བ་སྔ་ཕྱི་དྲན་མཁན་དེ་ཚོ་མང་ཆེ་ཤོས་ཅིག་ཧོབ་དེ་ཁ་ལ་ཤི་འགྲོ་མཁན་དེ་ཚོ་དྲན་གི་རེད་ལབ་འདུག་ཧོབ་དེ་ཁ་ལ་ཨེག་སི་ཌེན་ཊི་བྱེད་མཁན་དེ་ཚོ་དྲན་གི་རེད་ལབ་འདུག་རིག་པ་དང་དབང་པོ་དྭངས་པོ་ཞེ་པོ་ཅིག་ཡོད་པ་ཡིན་ན་གསལ་པོ་ཞེ་པོ་ཅིག་ཡོད་ན་ཨ་ནི་དྲན་ཐུབ་རེད་ལབ་འདུག་ད་རྒན་གོག་ཡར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 ་ཆགས་འགྲོ་དུས་དབང་པོ་དེ་ཚོ་ནུས་པ་ཉམས་འགྲོ་དུས་ཁོ་དྲན་མི་ཐུབ་པ་ཆགས་ཡོད་ས་རེད། ད་རྒན་གོག་རྒན་གོག་ཆགས་འགྲོ་དུས་དེ་མི་འདུག་ང་ཚོ་ད་ལྟ་དྲན་དེ་ན་ཁ་སང་གི་ཅིག་བྱས་བཞག་ན་དེ་རིང་བརྗེད་འགྲོ་གི་འདུག་འདིའི་ཉི་མ་ཁ་ཤས་སྔོན་བྱས་བཞག་ན་ད་དེ་འདྲའི་དེ་འདྲའི་དྲན་པ་བརྗེད་འགྲོ་གི་འདུག་དེ་ནང་བཞིན་ཤི་ཁ་ལམ་པོ་རྒན་གོག་རྒན་གོག་ཆགས་ན་ཚ་ཆགས་ནས་དཔེ་ཞེ་པོ་ཅིག་ནད་གོག་ཆགས་ནས་ཤི་བ་ཡིན་ན་དེ་ནི་དྲན་ཡག་ཁག་པོ་ཆགས་ཡོད་ས་རེད། ཁོ་དབང་པོ་དེ་ཚོ་ནུས་པ་མེད་ཀྱོག་ཆགས་འོང་དུས་མར་གྱི་ཁ་ནེག་ཤན་འདྲ་བོ་ཡག་པོ་སྤྲད་ཐུབ་ཡོད་ས་མ་རེད། ཁོ་ཧོབ་དེ་ཁ་ལ་ཤི་བ་ཡིན་ན་ཨ་ནི་སོ་པ་སོ་པ་འདྲ་བོ་ཞེ་པོ་ཅིག་ཆགས་ཡོད་ས་རེད། འོ་དེ་འདྲས་བྱེད་དུས་ད་འདི། དེ་འདྲ་ཅིག་རེད་ཤག་ད་སྐྱེ་བ་སྔ་ཕྱིའི་སྐོར་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དུས་ཚོད་དེ་གོང་ཐང་ད་རྫོགས་སོང་།